ད་དེ་མ་ཡིན་པ་སྡིག་པ་དེ་གིས་ད་ང་ཚོ་ལ་གནོད་ག་རེ་སྐྱེལ་གྱི་ཡོད་རེད་ཟེར་ན། བསམ་བློ་ཡག་པོ་ཅིག་འཁོར་ཡ་ལ་འདི་གིས་གནོད་སྐྱེལ་གྱི་ཡོད་འདུག་བ། ང་ཚོའི་སེམས་བྱུང་ཉེར་ཉོན་ཉི་ཤུའི་ནང་ལོགས་ནས་སེམས་བྱུང་གཉིས་སྡུག་ཤོས་བརྩི་གི་འདུག་བ། དེ་ལ་ཕྲ་སེར་གཉིས་ཟེར་གྱི་འདུག་བ། ད་གཡས་གཡོན་དེ་བ་ལ་ཏོག་ཙམ་དེ་ལས་ན་འདུ་འཛི་ལ་ཕྲག་དོག་སླེབས་ཀྱི་འདུག་བ། ཕྲག་དོག་དེ་དཔེ་སྡུག་ཅག་ཡོད་རེད་ད། ད་བསྔོ་བ་དང་སྨོན་ལམ་གཉིས་ཀྱི་ཁྱད་པར་འདྲ་བོ་དེ་སྨོན་ལམ་དེ་ལ་ཡིན་གཅིག་མིན་གཉིས་ཁོ་གཅིག་རྫས་འདྲ་བོ་ཞིག་གི་དགོས་ཀྱི་ཡོད་མ་རེད་ད། ད་བསྔོ་བ་དེ་ལ་ངེས་པར་དུ་བསྔོ་ཡག་གི་རྫས་ཅིག་དགོས་ཀྱི་ཡོད་རེད་ད། ད་གཞན་པ་ལ་བསྔོས་ན་ཕན་གྱི་རེད་པས། ད་དྲི་བ་ཆེན་པོ་ཅིག་རེད་བ། ད་ང་ཚོ་དེ་ཚེ་འདི་གི་སོ་སོའི་དཔལ་འབྱོར་ཁྲ་ལ་ཕྲན་བུ་ཡོད་ན་སྐྱེ་བ་ཕྱི་མ་ལ་འཁྱེར་རྒྱུ་ཡོད་མ་རེད་ཟེར་ཅིག་གསུང་ཡ་དེ་ལས་འཁྱེར་སྟངས་ཤེས་ན་འཁྱེར་རྒྱུ་ཡོད་རེད་ཟེར་ད། ད་ང་ཚོ་དེ་ལེའུ་གཉིས་པ་སྡིག་པ་བཤགས་པའི་ལེའུ་དེ་ཕྱིན་རེད་བ། ད་སྡིག་པ་བཤགས་པའི་ལེའུ་གི་ང་ཚོ་ཚུར་སྡོམ་འདྲ་བོ་ཅིག་བརྒྱབ་ན། ད་སྤྱི་ཡོངས་ཁོ་རང་གཉེན་པོ་སྟོབས་བཞི་ཚང་སྒོ་ནས་སྡིག་པ་བཤགས་དགོས་ཀྱི་ཡོད་པ་བྱས་རེད་བ། ད་བྱེ་བྲག་ང་ཚོ་དེ་བྱང་ཆུབ་སེམས་དཔའི་སྡོམ་པ་བླངས་ནས་འདི་དང་འགལ་བ་ཡིན་ན། ཡང་ཁོ་རང་དེ་རྩ་ལྟུང་དང་ཉེས་བྱས་དེ་གའི་དེ་བཤགས་སྟངས་ཅིག་ཡོད་རེད་བ། ཨ་ནི་གསང་སྔགས་ཀྱི་དབང་ཞུས་ནས་ད་དཀྱིལ་འཁོར་དང་འབྲེལ་བའི་ང་ཚོ་ཡང་སྔགས་སྡོམ་བཟུང་ངེས་ཡིན་ན་དེ་ནང་བཞིན་བྱས་ནས་ཡང་བཤགས་སྟངས་འདུག་བ། ད་སོ་སོ་ཐར་པའི་སྡོམ་པ་ཞུས་ནས་ང་ཚོ་དགེ་ཚུལ་སློང་གི་སྡོམ་པ་ཞུས་ནས་བཅས་རང་གི་ལྟུང་བ་བྱུང་བ་ཡིན་ན། ད་དེ་དག་ཁོ་རང་འདུལ་བ་ནས་བཤད་པ་ནང་བཞིན་བྱས་ནས། ཕྱིར་བཅོས་ཀྱི་གཞི་ནང་ལ་གསུངས་པ་ནང་བཞིན་བྱས་ནས་བཤགས་སྡོམ་བྱེད་དགོས་ཀྱི་འདུག་བ། ད་ད་ལྟ་དེ་གཉེན་པོ་སྟོབས་བཞི་ཚང་སྒོ་ནས་སྡིག་པ་བཤགས་སྟངས་དེ་ཁོ་རང་ཆོས་བཤེས་ཡང་དག་པར་སྡུད་པའི་མདོ་ནང་ལ་གསལ་པོ་གསུངས་བཞག་ཡོད་ཅིག་རེད་འདུག་བ་དེ། དེ་གནད་འགག་ཆེན་པོ་འདུག་བ། ད་ང་ཚོ་དེ་ཨ་ལས་སྡིག་པ་དེ་གི་སྡིག་པ་བསགས་བཞག་པ་དེ་གི་སྔར་བསགས་ཀྱི་སྡིག་པ་དེ་ད་ག་རེ་བྱེད་དགོས་ལབ་ན། ད་འབྲས་བུ་རྣམ་སྨིན་སྡུག་བསྔལ་འབྱིན་ཡ་དེ་དེ་གི་ད་སྡིག་པའི་ག་རེ་ཟེར་དགོས་རེད། ད་སྡིག་པ་བསགས་པའི་ཉེས་པ་བསགས་བཞག་པ་དེ་གི་ཁྲིམས་ཆད་འདྲ་བོ་དེ་རེད། ད་ཁྲིམས་ཆད་ཁུར་བ་ང་ཚོ་གཅིག་སྤྱིར་བཏང་གི་འཇིག་རྟེན་ནང་ལོགས་ལ་ང་ཚོ་ནོར་འཁྲུལ་ཅིག་བྱས་ན། མི་འདྲ་བོ་ཞིག་བསད་ན་ཁོ་དེ་ལུང་པ་ཁ་ཤས་ནང་ལ་སྲོག་ཐོག་རེད་ཤག་ཚེ་འདི་ལ་གང་ཟེར་དགོས་རེད་ད། ཨ་ནི་ཁ་ཤས་ལ་ཁོ་ཚེ་བཙོན་འདྲ་བོ་རེད་ཤག་ཁ་ཤས་ལ་ཡང་ལོ་ད་དེ་འདྲའི་གི་ལོ་གི་གྲངས་ཀ་འདུག་བ། ད་རྐུ་མ་བརྒྱབ་ན་དེ་འདྲའི། ནག་ཚོང་བརྒྱབ་ན་དེ་འདྲའི་གི་ཁྲིམས་ཆད་འདུག་བ། ད་དེ་ཚོ་འདྲ་བོ་ཅིག་ཁོ་རང་རང་བཞིན་གྱི་ལས་རྒྱུ་འབྲས་ནང་ནས་ཁོ་སོ་སོ་ལ་ཕོག་ཡོང་གི་རེད་བ། སྡུག་བསྔལ་ཅིག་ཡོང་གི་ཡོད་རེད་བ། ད་དེ་ཁོ་ཐད་ཀར་འབྲེལ་བ་ཡོང་གི་རེད་བ། ཆགས་བསྡད་ཀྱི་རེད་བ། ད་དེ་མ་ཡིན་པ་སྡིག་པ་དེ་གིས་ད་ང་ཚོ་ལ་གནོད་ག་རེ་སྐྱེལ་གྱི་ཡོད་རེད་ཟེར་ན། བསམ་བློ་ཡག་པོ་ཅིག་འཁོར་ཡ་ལ་འདི་གིས་གནོད་སྐྱེལ་གྱི་ཡོད་རེད་བ། བར་དུ་གཅོད་ཀྱི་ཡོད་རེད་ཟེར། ད་དེ་ཁོ་ཁྱིམ་ཚང་འདྲ་བོ་ཅིག་ཡིན་པ་ཡིན་ན། ཁྱིམ་ཚང་འདི་ནང་ལ་མཐུན་པོ་འཆམ་པོ་བསྡད་ན་བདེ་སྐྱིད་མང་ཡོད་པ་ཚང་མ་ཤེས་དགོས་རེད། ད་རེད་དེ་ཁོ་འཆམ་པོ་བསྡད་ཡ་གི་རྣམ་དཔྱོད་འདྲ་བོ་དེ་དཀྲུག་ཐུབ་ཀྱི་ཡོད་མ་རེད། ཚང་མ་གཅིག་གཅིག་ལ་ཁོང་ཁྲོ་ཐོག་ཐོག་བྱས་ནས་རེད་བ། ཕྲག་དོག་འགྲན་སེམས་འདྲ་བོ་ཅིག་བྱས་ནས་ནང་ན་ལ་འཁྱམ་གྱི་མི་འདུག་འཁྲུག་བསྡད་ཀྱི་འདུག་བ། རེད་བ། ད་དེ་ཁོ་འགལ་རྐྱེན་བསམ་བློ་རྣམ་དཔྱོད་དེ་ཁོ་བསམ་བློ་ཡག་ས་ཅིག་ནས་ཁོ་རྣམ་དཔྱོད་དཀྲུག་མ་ཐུབ་ཡ་དེ་སྡིག་པ་གིས་བྱེད་དགོས་རེད་ཟེར་བ། དེ་ག་རེ་ཅིག་ག་འདྲ་ཟ་དགོས་ཀྱི་རེད་ཟེར་ན། མདོ་ནང་ལ་ད་ང་ཚོ་ལམ་གོང་མ་སྐྱེ་བ་ལ་གེགས་བྱེད་པ་གསུང་གི་འདུག་བ། ཁོ་ས་ལམ་གྱི་རྟོགས་པ་གོང་མ་གོང་མ་སྐྱེ་ཡ་ལ་གེགས་བྱེད་དགོས་པ་ད། དེ་དུས་ཙམ་པ་ད་ང་ཚོ་སྡིག་པ་བཤགས་པ་དེ་གིས་འབྲས་བུ་རྣམ་སྨིན། གཉེན་པོ་སྟོབས་བཞི་ཚང་གི་སྡིག་པ་བཤགས་དུས་འབྲས་བུ་རྣམ་སྨིན་མྱོང་མི་དགོས་བཟོ་ཐུབ་ཀྱི་ཡོད་རེད་དེ། ལམ་གོང་མ་སྐྱེ་ཡ་གི་གེགས་བྱེད་ཡ་དེ་ལས་སླ་པོ་མེད་པ་བཟོ་ཐུབ་ཀྱི་ཡོད་མ་རེད། དེ་དུས་ཁོ་དང་པོ་ནས་སྡིག་པ་མ་བཤགས་ཁར་ས་མ་བསགས་ནས་ཤེས་རྒྱུད་གཙང་མ་བསྡད་ཡ་དེ་དང་། ཨ་ནི་སྡིག་པ་བསགས་ནས་ཁོ་བར་སྐབས་སུ་ང་ཚོ་སྡིག་བཤགས་བྱས་ནས་དག་པ་ཡིན་ན་ཡང་། དེ་གིས་ཁོ་ད་དུང་ང་ཚོ་ལམ་གོང་མ་སྐྱེ་ཡ་ལ་སྒྲིབ་ཡོང་གི་རེད། བསམ་བློ་ཡག་ཅིག་འཁོར་ཡ་ལ་སྒྲིབ་ཡོང་གི་འདུག་བ། དེ་གསུང་གི་འདུག་བ། ད་ང་ཚོ་རབ་བྱུང་འདྲ་པོ་ཡིན་པ་ཡིན་ན་ད་ལས་ཆགས་པ་ལ་སྒྲིབ་གསུང་གི་ཡོད་རེད་བ། ལྟུང་བའི་ཨ་ནི་ལས་ཆགས་པ་ལ་སྒྲིབ་ཀྱི་ཡོད་དུས་གྲོས་བསྡུར་ཡག་པོ་བྱས་ནས། རེད་བ། ད་དཔེར་ན་ང་ཚོ་བསྙེན་རྫོགས་ཀྱི་སྡོམ་པ་སྦྱིན་པའི་ཆོ་ག་རེ་ཅིག་མ་བྱས་པ་ཡིན་ན། ད་འདི་བསྙེན་རྫོགས་ཀྱི་སྡོམ་པ་སྦྱིན་མཁན་གྱི་སྤྱིར་བཏང་དགེ་སློང་མཁན་པོ་དང་སློབ་དཔོན་དེ་ཚོའི་རྒྱུད་ལ་ཕམ་པ་འདྲ་པོ་དེ་འདྲ་གོས་ཡོད་པ་ཡིན་ན། ལྟུང་བ་དེ་འདྲ་ཡོད་པ་ཡིན་ན། ལྟུང་བ་དེ་གིས་ལས་ཆགས་པ་ལ་གེགས་བྱས་ནས་བསྙེན་རྫོགས་ཀྱི་སྡོམ་པ་ཕུན་སུམ་ཚོགས་པ་མཚན་ཉིད་ཚང་བ་དེ་འདྲ་མི་ཐོབ་ཡ་དེ་འདྲ་ཡོང་གི་ཡོད་འདུག་བ། ད་དེ་ཁོ་ཉེས་ལྟུང་དེ་ཚོ་གི་ད་ང་ཚོ་ཕ་འདི་གཡས་གཡོན་གྱི་ཆ་ཚང་ཡང་བསྔོ་ན་ད་དཔེ་འདི་འདྲའི་ད་དངོས་གནས་ང་ཚོ་ལ་གྱོང་ཞེ་པོ་སྤྲད་བསྡད་ཅིག་རེད་འདུག་བ། གྱོང་ཞེ་པོ་སྤྲད་བསྡད་ཅིག་ད་ག་ཡིན་ན། སྤྱིར་བཏང་ནས་ད་ང་ཚོ་བྱས་ཙང་ཁོ་བསམ་བློ་ཡག་ཅིག་འཁོར་ཡ་ལས་ཀྱང་སྡིག་བཤགས་དེ་གལ་ཆེན་པོ་ཆགས་ཀྱི་འདུག་བ། དེ་གི་འབྲས་བུ་རྣམ་སྨིན་སྡུག་བསྔལ་མྱོང་མི་དགོས་ཡ་གི་ཆེད་དུ་ཡིན་པ་བྱས། ད་ག་ནང་བཞིན་རྣམ་དཔྱོད་དཀྲུག་ཡ་དེ་ང་ཚོ་ཁེ་ཕན་ཡོད་པའི་རྣམ་དཔྱོད་ཅིག་དཀྲུག་དགོས་ཀྱི་ཡོད་རེད་བ། དེ་མ་ཡིན་པ་བྱས་ནས་རྣམ་དཔྱོད་དེ་བེད་སྤྱོད་ལོག་པ་བཏང་ནས་ ཚང་མ་འཁྲུག་བསྡད་ཡ་གི་རྣམ་འགྱུར་ཅིག་སྤྲོད་ཀྱི་ཡོད་རེད་བ། དེ་སྤྲོད་ག་བྱས་ན་དེ་ནི་ག་རེ་ཟ། གཅིག་དེ་རྟ་ལ་ང་ཚོ་ཉོན་མོངས་ཀྱི་ཉེས་དམིགས་ཧྲོབ་ཅིག་རྟ་ལ་གསུངས་ཚར་སོང་བ། དེ་ཅིའི་སྐད་ཀྱང་འཛམ་གླིང་ན། གནས་པའི་མི་ཀུན་བརླག་བྱས་ན་ཟེར་འགྲོ་སོང་བ་རེད་བ། ད་དེ་འདྲ་ཡོང་གི་ཡོད་རེད་བ། བྱས་ཙང་འདི་ཡིན་དུས་ཨ་ནི་ཁོ་སྡིག་བཤགས་དེ་ཧ་ཅང་གི་ད་གནད་འགག་ཆེན་པོ་ཆགས་ཀྱི་འདུག་བ། ཧ་ཅང་གི་གནད་འགག་ཆེན་པོ་ཆགས་བསྡད་འདུག་བ་ང་ཚོ་ལ། ད་འོ་ན་དེ་སྡིག་པ་དེ་འདྲའི་བཤགས་ནས་ད་དག་མ་དག་ག་འདྲ་བྱ་དགོས་ཀྱི་རེད། ད་སྡིག་པ་བཤགས་པའི་མཚན་མ་མ་བྱུང་བར་དུ་བཤགས་དགོས་རེད་གསུངས་ཡོད་རེད་བ། ད་རྟགས་མཚན་མ་ག་རེ་ཡོད་རེད་ཟེར་ན་ང་ཚོ་ཁ་ཤས་ད་གསར་པ་དེ་འདྲའི་བསྡུས་གྲྭ་རྟགས་རིགས་གཞུང་ས་དེ་བ་ལོ་མང་པོ་ལ་ཉིན་མཚན་དུས་དྲུག་དཀའ་ལས་བརྒྱབ་ན་ཡང་རིགས་ལམ་མ་ཆགས་འདུག་ལྟ་དུས་ཨོ་ད་ཁོ་ད་ཕལ་ཆེར་ད་དཔེ་ཆ་ཤེས་ས་མ་རེད་བསམ་བསམ་དེ་འདྲའི་རིགས་ཅིག་ཡོང་གི་འདུག་བ། ད་ཁོ་སྡུག་རུས་རྒྱག་སྡུག་རུས་རྒྱག་སྡུག་རུས་རྒྱག་ཚོགས་ཆོས་ར་ཡག་པོ་འགྲིམ་སྡུག་རུས་རྒྱག་སྡུག་རུས་རྒྱག་ནས་སྐབས་བཞི་པ་དེ་བ། ད་སྐབས་བཞི་པ་ཟེར་དུས་ང་ཚོ་དེ་འཛིན་གྲྭ་བརྒྱད་པ་དགུ་པ་འདྲ་བ་ཞིག་སླེབས་འགྲོ་གི་རེད་ད། འོ་ད་དེ་འདྲའི་འདྲ་བ་ཅིག་དེ་འདྲའི་མཚམས་འདྲ་བ་དང་། ད་དབུ་མ་ཡིན་ཡོད་དུ་བ་ལ། དེ་འདྲའི་སླེབས་དུས་ཧོབ་དེ་ག་ཁོ་རིགས་ལམ་ཆགས་ནས་དཔེ་ཆ་ཤེས་མཁན་ཅིག་ཆགས་ཡོང་གི་འདུག་བ། ད་དེ་ཚོ་ཁོ་སྔས་མ་ཁོ་དེ་ལོ་མང་པོ་འགོར་བསྡད་ཡ་དེ་ཏན་ཏན་ཏོག་ཙམ་ཚོགས་བསགས་སྒྲིབ་སྦྱང་གི་རྒྱབ་མ་ཆོད་པ་རྟགས་རེད་ཅེས་གསུང་གི་འདུག་བ། ད་དེ་རྒྱབ་ཆོད་སོང་ན་ཁོ་གི་རིག་པ་སྐྱོ་པོ་ཡིན་ན་ཡང་མགྱོགས་པ་ཤེས་ཡ་ཅིག་ཡོང་གི་ཡོད་རེད་ད་དེ། ད་འཕགས་པ་ལམ་ཆུང་པ་གི་ལོ་རྒྱུས་ནང་བཞིན་བསམ་བཏང་ན་ཡང་འགྲིག་གི་རེད་མོད། འཕགས་པ་ལམ་ཆུང་པ་དེ་ཁོ་རང་དེ་བདུད་སྤོང་དྲི་མ་སྤང་ལབ་དུས་ཙམ་པ་ནི་བདུད་སྤོང་ལབ་དུས་དྲི་མ་སྤོང་ཟེར་དེ་བརྗེད་འགྲོ་གི་ཡོད་རེད། དྲི་མ་སྤོང་ལབ་དུས་བདུད་སྤོང་བརྗེད་འགྲོ་གི་ཡོད་ད། བདུད་སྤོང་དྲི་མ་སྤོང་ཟེར་དེ་ཁོ་མཉམ་དུ་གཅིག་དུས་གཉིས་དུས་ལབ་ཐུབ་ཀྱི་ཡོད་མ་རེད། དེ་དུས་ད་སྟོན་པའི་རྗེས་འཇུག་རྣམས་ཀྱི་ནང་ལོགས་ནས་ད་མི་ཤེས་པའི་རྨོངས་པ་རིག་པ་སྐྱོ་ཤོས་དེ་ད་འཕགས་པ་ལམ་ཆུང་པ་བཞག་དགོས་རེད། རེད་དེ་སྟོན་པས་དེ་ལ་སྡིག་སྒྲིབ་སྦྱང་ཡག་གི་ཐབས་མང་པོ་ཅིག་བསྟན་ཡོད་རེད་བ། གཙུག་ལག་ཁང་གལ་ཆེ་ཆེ་ཡ་དང་དགེ་འདུན་གྱི་ལྷམ་དེ་འདྲའི་ཕྱི་བདར་བཏང་གས་ཆག་རེད་བ། ཨ་ནི་ཁོ་བདུད་སྤོང་དྲི་མ་སྤོང་ཟེར་ཚིག་དེ་འདོན་བཅུག་ནས་ཁོ་གས་ཆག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 ་ནས་ཨ་ནི་པར་ཅིག་སྡིག་པ་དག་ཡོང་དུས་བདུད་སྤོང་དྲི་མ་སྤང་ཟེར་དེ་གི་དོན་དག་ཆ་ཚང་རྟོགས་ཡོང་གི་ཡོད་རེད་བ། རྟོགས་ནས་ད་གང་བྱས་འཕགས་པ་རིག་པ་སྐྱོ་ཤོས་དེ་འཕགས་པ་ལམ་ཆུང་པ་ཡང་སྟོན་པས་གང་བྱས་ཐབས་མཁས་ཐུགས་རྗེའི་དབང་གིས་ཁོ་དེ་ཕ་གིའི་ལམ་ལ་ཁྲིད་ནས་བློ་རིམ་པ་བཞིན་དུ་སྦྱང་བཅུག་ནས་དགྲ་བཅོམ་པའི་འབྲས་བུ་གོ་འཕང་ཐོབ་ཡོད་རེད་བ། དེ་དུས་ད་ང་ཚོ་འདི་བ་ལས་འཕགས་པ་ལམ་ཆུང་པ་ནང་བཞིན་དེ་འདྲའི་བདུད་སྤོང་ལབ་དུས་དྲི་མ་སྤོང་བརྗེད་འགྲོ་མཁན། དྲི་མ་སྤོང་ཟེར་དུས་བདུད་སྤོང་བརྗེད་འགྲོ་མཁན་དེ་འདྲ་ད་མི་འདུག་བ། ཧ་ལམ་ཡོད་ཀྱི་མ་རེད་བསམ་གྱི་འདུག་ར། འདི་འཕགས་པ་ལམ་ཆུང་པ་ལས་རིག་པ་དྲག་འདུག་ང་ཚོ། ཞེ་དྲག་དྲག་འདུག་ད་དྲག་ཡོད་རེད་དེ་ང་ཚོ་གི་བྱེད་སྟངས་ཅིག་ཤེས་དགོས་མ་རེད། ད་དེ་བ་འགག་བསྡད་ཡ་ཅིག་རྟགས་ལ་ང་ཚོ་དེ་ནས་སྨན་པ་ཐམས་ཅད་མཁྱེན་པའི་བཀའ་ནང་བཞིན་མ་བྱས་ནས་ང་ཚོ་ཅིག་ད་ག་ཚོད་ཉོན་མོངས་ཀྱི་གཞན་དབང་སོང་ནས་གཞན་པ་ཅིག་བྱས་བསྡད་ཡོད་རེད་བ། གཞན་པ་ཅིག་བྱས་ནས་སྤྱང་མདོག་བྱེད་ཁ་བྱས། སྒོར་མདོག་བྱེད་ཁ་བྱས། མགོ་གྲོང་མདོག་བྱེད་ཁ་བྱས་ནས་གཞན་པ་ཅིག་བྱས་བསྡད་ཡོད་རེད་བ། དེ་ད་ག་གེ་ཐོབ་གི་ཡོད་མ་རེད་བ། དེ་ལྷག་བསྡད་ཡོད་རེད་བ། འོ་ད་དེ་ཡིན་དུས་ནི་འདི་ཐབས་ཤེས་ཡོད་རེད་ཟེར་བ། ད་རིག་པ་སྐྱོ་པོ་ཡིན་བསམ་ནས་ང་ཚོ་སེམས་ཤུགས་ཆག་དགོས་མ་རེད་ཟེར་བ། ཁོ་སྟོན་པའི་བསྟན་པ་དང་མཇལ་བ་ཡིན་སོང་ཙང་དེ་ཐབས་མཁས་ལ་ཐུགས་རྗེ་ཆེན་པོ་དང་ལྡན་པའི་སྟོན་པ་བཅོམ་ལྡན་འདས་ཀྱི་སངས་རྒྱས་བསྟན་པ་དང་མཇལ་བ་ཡིན་དུས་ཁྱོད་ལ་དེ་བར་དུ་ཁོ་རང་ད་ཨ་བོ་རང་གི་འཇོན་ན་རེད་བ། ད་ཆ་ཚང་དེ་ནས་ཡོད་བསྡད་མཁན་ཅིག་ཆགས་བསྡད་འདུག་བ། དེ་ཡིན་དུས་ཨ་ནི་ཁོ་ད་སྡིག་པ་བཤགས་ཡ་དེ་གནད་འགག་དེ་འདྲ་གི་ང་ཚོ་གལ་ཆེན་པོ་བརྩི་དགོས་ཀྱི་འདུག་བ། ད་དེ་འདྲ་ཅིག་བྱས་ཡ། དེ་འདྲ་ཅིག་བྱས། ད་དེ་ནས་མར་ང་ཚོ་ལེའུ་གསུམ་པ། བྱང་ཆུབ་ཀྱི་སེམས་ཡོངས་སུ་བཟུང་བའི་ལེའུ་ནང་འགྲོ་དགོས་རེད། ད་དེ་ནང་ལས་མགོ་དེ་ལས་ད་ཡན་ལག་ལྷག་མ་དེ་གས་དེ་ཡོང་དགོས་རེད་བ། ང་ཚོ་བསགས་སྦྱང་གི་གནད་བསྡུས་པ་ཡན་ལག་བདུན་པ་དེ་གི་ཡི་གེ་ང་ཚོ་དང་པོ་དེ་ཕྱག་འཚལ་བའི་ཡན་ལག་དེ་ཕྱིན་པ་བྱས་ཡ། དེ་ནས་མར་ག་རེ་ཟ། མཆོད་པའི་དང་པོ་དེ་མཆོད་པའི་ཡན་ལག་རེད། མཆོད་པའི་ཡན་ལག་ཕྱིན་པ་བྱས། དེ་གི་རྗེས་ལ་ཕྱག་འཚལ་བའི་ཡན་ལག་ཕྱིན་པ་བྱས། ད་གསུམ་པ་དེ་ཨ་ནི་སྡིག་བཤགས་དེ་ཕྱིན་པ་བྱས་རེད་བ། ད་ཡན་ལག་བཞི་པ་དེ་སླེབས་ཀྱི་རེད། ད་ཡན་ལག་བཞི་པ་དེ་རྗེས་སུ་ཡི་རང་བའི་ཨ་ནི་ཡན་ལག་དེ་རེད་བ། རྗེས་སུ་ཡི་རང་བྱེད་པའི་ཡན་ལག་དེ་རེད་ཤག་ད་བརྗོད་བྱ་གཙོ་བོ་དེ་བྱང་ཆུབ་ཀྱི་སེམས་ཡོངས་སུ་བཟུང་ཡ་དེ་བཟུང་ནས་ད་དེ་གི་ཨ་ནི་བསྔགས་པ་བརྗོད་པ་དང་ཕན་ཡོན་དེ་གི་དེ་གསུང་གི་ཡོད་དུས་ལེའུ་དེ་གི་མཚན་དེ་དེ་ལས་ག་རེ་ཟ། བྱང་ཆུབ་ཀྱི་སེམས་ཡོངས་སུ་བཟུང་བ་དེ་གི་ཐོག་ནས་གནང་བཞིན་ཡོད་རེད་བ། ད་རྩ་བའི་དེ་ནང་ལོགས་ལ་ང་ཚོ་ད་རྗེས་སུ་ཡི་རང་བ་བྱེད་པ་དང་། དེ་ནས་མི་དགེ་ལ་ག་རེ་ཟ། ཆོས་འཁོར་བསྐོར་བ་བསྐུལ་བ་དང་། སྐུ་མྱ་ངན་ལས་མི་འདའ་བའི་གསོལ་བ་བཏབ་པ་དང་། བསྔོ་བ་བྱས་ནས་བཞི་དེ་ཡོང་གི་ཡོད་རེད། ད་ཡན་ལག་ལྷག་མ་བཞི་དེ་ནང་མར་ཡོང་གི་ཡོད་རེད། ད་དང་པོ་དེ་ང་ཚོ་འདི་རེད་དེ་འདུག་བ། ག་རེ་ཟ། ཡན་ལག་ལྷག་མ་བཞི་ནང་གི་དང་པོ་དེ་རྗེས་སུ་ཡི་རང་བྱེད་པའི་ཡན་ལག་དེ་རེད་འདུག་བ། ད་རྗེས་སུ་ཡི་རང་བྱེད་པ་དེ་གིས་ག་རེ་ལ་གཉེན་པོ་བྱེད་ཀྱི་རེད་ཟེར་ན་ཕྲག་དོག་ལ་གཉེན་པོ་བྱེད་ཀྱི་འདུག་བ། ད་འཇིག་རྟེན་ཁམས་བདེ་སྐྱིད་མི་འབྱུང་བ། ང་ཚོ་སེམས་བྱུང་ཉེར་ཉོན་ཉི་ཤུའི་ནང་ལོགས་ནས་སེམས་བྱུང་གཉིས་སྡུག་ཤོས་བརྩི་གི་འདུག་བ། དེ་ལ་ཕྲག་སེར་གཉིས་ཟེར་གི་འདུག་བ། ཕྲག་དོག་དང་སེར་སྣ་གཉིས་དེ་རེད། རོ། ཕྲག་དོག་དང་སེར་སྣ་གཉིས་ཀྱིས་མི་ཚང་མ་དཀའ་ལས་ཁག་པོ་བཟོས་བསྡད་ཡོད་རེད་ང་ཚོ། བདེ་ཞིང་སྐྱིད་པ་མི་ཡོང་ཡ་དེ། ད་ཕྲག་དོག་ཡོད་པ་ཡིན་ན་ཕྲག་དོག་དེ་གིས་ང་ཚོ་ཕུན་སུམ་ཚོགས་པའི་དངོས་པོ་ག་ཚོད་ཡོད་ན་ཡང་དེ། སོ་སོ་བདེ་སྐྱིད་ཀྱི་སྐྱིད་པོ་བདེ་པོ་ཡོང་ཡ་གི་རྒྱུ་ལ་མི་འགྲོ་བ་བྱས་རོ། སེམས་མ་སྐྱིད་པ་ཡོང་ཡ་གི་རྒྱུ་ལ་འགྲོ་གི་གསུང་གི་འདུག་བ་དེ། རེད་བ། ད་ང་ཚོ་སེར་སྣ་གིས་མི་ཚང་མ་གི་ཡར་གསོག་ནས་ཉར་བསྡད་ཡོད་རེད་མ་གཏོགས། སེར་སྣ་དེ་མེད་པ་བྱས་ནས་དངོས་གནས་དེ་ཁོ་གཏོང་སེམས་ཡག་པོ་གོམས་བསྡད་ཡོད་ན། དེ་ཧོམ་ལེ་སི་ལབ་དུས་ཙམ་པ་ད་ང་ཚོ་ནང་མེད་མཁན་གྱི་སྤྲང་ལང་སང་ལ་མི་དེ་འདྲས་ཡོང་དགོས་དོན་ཁོ་རང་ཡོད་མ་རེད་ད་དེ། ཨ་ཧྥེ་རི་ཀ་ནང་ལ་ལྟོགས་ཤི་ཐེབས་དགོས་རེད། ལྟོགས་ཤི་ཐེབས་དགོས་ཡག་གི་རྒྱུ་མཚན་ཁོ་རང་ཡོད་མ་རེད་ད་རེད་བ། ཁོ་ཁ་ཤས་ལ་སེར་སྣ་གིས་མང་པོ་བསགས་མང་དྲགས་ནས་ཡར་ཉར། ཁ་ཤས་ལ་དེ་ཟ་ཡ་བཏུང་ཡ་མ་རག་ནས་ཨ་ནི་ལྟོགས་ཤི་ཐེབས་བསྡད་ཡོད་རེད་བ། ད་དེ་སེར་སྣ་གིས་བྱེད་ཀྱི་འདུག་སེར་སྣ་གིས་བྱེད་ཀྱི་འདུག་ད་དེ་བྱེད་དུས་ང་ཚོ་སྦྱིན་པའི་ལོངས་སྤྱོད་ཟེར་ཡ་དེ། སྤྱིར་བཏང་ནས་ཁོ་སོ་སོ་གི་སྦྱིན་པ་བཏང་པ་ཡིན་ན་སྐྱེ་བ་ཕྱི་མ་ལོངས་སྤྱོད་འབྱུང་གི་ཡོད་པ་གཅིག་བྱས། གཉིས་ནས་སྦྱིན་པ་བཏང་མཁན་ག་ཚད་མང་བ་ཡོད་པ་ཡིན་ན་ཁོ་མི་གའི་སྤྱི་ཚོགས་ནང་ལ་ལོངས་སྤྱོད་འབྱུང་གི་ཡོད་རེད་ད། ཚང་མ་ལ་ཁོ་ཟས་གོས་གནས་མལ་ལ་དཀའ་ངལ་འཕྲད་དགོས་མ་རེད། རེད་བ། ད་ཟས་གོས་གནས་མལ་ལ་དཀའ་ངལ་མ་འཕྲད་ཚང་མ་ཁོ་འདྲ་མཉམ་འདྲ་པོ་ཅིག་ཡོད་ན་དེ་ནི་རྐུ་མ་ཉུང་བ། ཇག་པ་ཉུང་བ། ཕྲག་དོག་བྱེད་མཁན་ཉུང་བ། རེད་བ། དེ་ནས་ཚང་མ་སྐྱིད་པ་ཡོང་གི་རེད་ད། ང་ཚོ་གི་འདི་ལས་དཔལ་འབྱོར་གྱི་དབུལ་ཕྱུག་གི་ཁྱད་པར་ཆེན་པོ་ཅིག་གནམ་ས་ནང་བཞིན་བར་སྟོང་ཆེན་པོ་ཅིག་བཟོས་རེད་བ། ཨ་ནི་ཕྱུག་པོ་འདི་ཚོ་ཡང་སྐྱིད་པོ་མེད། རེད་བ། ད་སྐྱོ་བ་ལས་ནི་སྐྱོ་བ་ཁོ་དངོས་གནས་ཟ་ཡ་འཐུང་ཡ་གི་དཀའ་ངལ་འཕྲད་ན་དཀའ་ངལ་ཆེན་པོ་རེད་བ་དེ། ཁོ་ང་ཚོ་གྲོད་ཁོག་ཞེ་པོ་ལྟོགས་དུས་ཙང་ནས་དེ་ད་ག་འདྲ་ར་བྱེད་དགོས་ན་ཨ་ལས་ཉི་མ་གཅིག་ཁ་ལག་མ་ཟ་ཅིག་བསྡད་དང་ཧ་གོ་གི་འདུག་རེད་བ། ད་དེ་དུས་ཕྲག་སེན་གཉིས་དེ་རེད། ད་ད་ལྟ་ང་ཚོ་རྗེས་སུ་ཡི་རང་དགོན་པ་དེ་གའི་ཐད་ཀར་གཉེན་པོ་དེ་ཕྲག་དོག་གི་གཉེན་པོ་བྱེད་ཀྱི་འདུག་ད་སྤྱིར་བཏང་རྗེས་སུ་ཡི་རང་བྱས་པ་དེ་ལ་དངོས་གནས་བྱས་ན་བྱས་པ་ལ་ཅིག་བྱས་ཆོག་ཆོག་འདྲ་བོ་ཅིག་དང་དཀའ་ངལ་མེད་མཁན་ཅིག་རེད། རེད་དེ་ད་ང་ཚོ་ལྟ་ལ་ག་རེ་ཟ། ཇི་ལྟར་མཚན་མོ་མུན་ནག་སྤྲིན་རུམ་ན། བློ་འགྱོད་སྐད་ཅིག་རབ་ན་སྟོན་པ་ན་རེ་ལྟར་གསུངས་པ་ནང་བཞིན་བྱས་ནས་དེ་འདྲ་ཅིག་ཐུག་ཡོད་ས་རེད་བ། རྗེས་སུ་ཡི་རང་བྱེད་ཡ་དེ་དཀའ་ལས་ཁག་པོ་འདུག་བ། ད་རྗེས་སུ་ཡི་རང་གི་བྱེད་རྒྱུ་གཞན་གྱི་རང་བཞིན་གཞན་གྱི་དགེ་བ་བྱེད་པ་ལ་ཨ་ནི། དགའ་བ་སྒོམ་རྒྱུ་བསྔགས་བརྗོད་དང་དགའ་བ་སྒོམ་རྒྱུ་གི་ཚབ་ལས་ད་ག་རེ་བྱེད་དགོས་རེད་ཟེར་ན་ཕྲག་དོག་བྱེད་དགོས་རེད་བ་ཡ། མ་དགའ་བའི་ཕྲག་དོག་བྱེད་དགོས་རེད་བ། ད་དེ་དཔེ་སྡུག་ཅག་འདུག་བ། དཔེ་སྡུག་ཅག་འདུག་བ་ཕྲག་དོག་དེ། ད་ང་ཚོ་དེ་སྤྱིར་བཏང་ཆོས་པ་ནང་ལས་གཅིག་གཅིག་ལ་ཕར་ཚུར་བསམ་བློ་ཡག་པོ་བཏང་མ་ཤེས་ན་གྲྭ་པ་གསར་པ་ནང་ལས་ང་ཚོ་དེ་ཅིག་སློབ་གཉེར་ཅིག་བྱེད་ཀྱི་ཡོད་དུས་དེ་མགྱོགས་བྲོས་འདྲ་པོ་ཅིག་བྱས་དེ་གི་ཨ་ནི་བྱ་དགའ་འདྲ་པོ་ཅིག་བྱེད་དུས་ཙང་ནི་ཕྲག་དོག་སླེབས་ཀྱི་འདུག་བ། ཕྲག་དོག་སླེབས་འོ། ད་ངས་དཔེ་འདྲ་པོ་ཅིག་དངོས་བྱུང་རེད་ད། དངོས་སུ་བྱུང་བའི་དཔེ་རེད་ད། སྔོན་མ་ང་ཚོ་ད་གསར་པ་སྐབས་ལ་ང་ཚོ་སེམས་བསྐྱེད་འཛིན་གྲྭ་ད་དགེ་འདུན་20་ཡོད་འདུག་པ་རེད། ལེགས་བཤད་སྙིང་པོ་ང་ཚོས་ད་ལྟ་ཁྲི་ཟུར་རིན་པོ་ཆེ་མཁན་པོ་ལས་ཐོག་རེད་བ། དེ་དུས་ད་སློབ་གཉེར་ཞེ་པོ་ཡར་རྒྱས་བཏང་གནང་རེད་བ། ད་ལེགས་བཤད་སྙིང་པོ་བཟོ་རྒྱུགས་སྤྲད་ཡ་ཚོར་དོ་སྣང་ཞེ་པོ་ཡོད་རེད་བ། ད་དེ་དུས་ལེགས་བཤད་སྙིང་པོ་སྐྱོར་བ་ཡིན་ན་མིང་ཆེན་པོ་ཡོད་རེད། ཨ་ནི་དེ་བྱ་དགའ་འདྲ་པོ་དེ་གཟན་ཤམ་ཆ་ཚང་དེ་འདྲ་སྤྲད་དགོས་རེད་ད། རྒྱུགས་སྤྲོད་ལས་ཁུངས་ཀྱི་གཟན་ཤམ་ད་ཆ་ཚང་འདྲ་པོ་དེ་འདྲ་སྤྲད་དགོས་རེད་ད། ཕལ་ཆེར་ཆོས་གོས་ནང་བཞག་ཡོད་ན། དེ་འདྲ་བྱས་ནས་མར་སྤྲད་དགོས་རེད་ད། ཞེ་པོ་དེ་ཁོ་ལ་དེ་བྱེད་དགོས་རེད། དེ་དུས་ལེགས་བཤད་སྙིང་པོ་ཟེར་མཁན་མང་པོ་ཞེ་དྲག་ཡོད་རེད་ད། ད་དེ་བྱེད་དུས་དེ་ནས་གསར་པ་དེ་འདྲ་རེད། ཁོ་ཚོ་ལེགས་བཤད་སྙིང་པོ་ཁོ་རང་གཉིས་དེ་ཤག་རོགས་རེད་ད། ཤག་གཅིག་ནང་བསྡད་དུ་ཡོད་རེད། ལེགས་བཤད་སྙིང་པོ་གཉིས་ཀ་ལེགས་བཤད་སྙིང་པོ་ཟིན་བསྡད་འདུག་བ། ད་ཟིན་བསྡད་དུས་ཁོ་གཉིས་ཏོག་གཅིག་གཅིག་ལ་ཏོག་ཙམ་ཅིག་ཕྲག་དོག་འདྲ་པོ་ཞིག་འདུག་བ། ཕར་ཕྱོགས་དེ་ཏོག་ཙམ་བསམ་བློ་ཕུ་སུ་དོག་པོ་བཏང་མཁན་ཞིག་རེད་ཤག་གཅིག་དེ་ཕར་ཕྱོགས་དེ་ད་ཉམ་ཆུང་འདྲ་པོ་ཞིག་རེད། ཁོ་གིས་ཕྲག་དོག་བྱས་ནས། ད་དེ་ཉིན་མོ་དེ་ལ་གྲྭ་ཆག་འདུག་གཞན་པ་གང་ག་ཚོགས་ལ་འགྲོ་ཚར་ཤག་རོ། ང་དེ་ཉིན་མོ་ཐབ་རེ་ཡིན་ན་ག་ནས་ཅིག་ཡིན་འདུག་དུ་ཅིག་བསྡད་དུ་ཡོད། ད་ཉིན་གུང་ཁ་ལག་མ་བཏང་ཟེར་བ་འགྲོ་ཅིག་ས་ཡོད་དུས་ཚོད་དེ། ཁོ་གཉིས་མི་གའི་འཛིང་བསྡད་ཤག་རོ། འཛིང་བསྡད་ཤག་ད་ག་རེ་བྱས་ན་དྲན་སོང་། ང་དེ་ཁོ་གཉིས་བག་མེད་བྱེད་ག་འགྲོ་མར་འགྲོ་ནས་ཁྱོད་གཉིས་མ་འཛིང་ཆོ་ཡོད་མ་རེད་ལབ་ནས་ངས་ཅིག་ཕར་དེ་བྱས་ཡིན་པ། བ་བྱས་ནས་ཨ་ནི་རྗེས་ལ་ཁོ་གཅིག་དེ་ཉམ་ཆུང་འདྲ་པོ་དེ་ལ་ག་རེ་བྱས་ལབ་ཡིན་པ། ཁོ་གིས་ང་ལ་ལེགས་བཤད་སྙིང་པོ་ཁྱོད་མང་པོ་མ་ཟིན་ཚར་ཤག་ཁྱོད་དེ་འདྲ་ཟིན་ཆོག་གི་མེད་ལབ་སོང་ཟེར། ད་སེམས་པ་དེ་བུ་སུ་དོག་པོ་ཞེ་པོ་རེད་བ་ད། རེད་བ། ཧ་ཅང་བུ་སུ་དོག་པོ། ད་ཕྲག་དོག་ཟེར་དུས་ཙམ་པ་ནི་ཚིག་ཁོ་རང་ལྟ་ད། ཕྲག་པ་ནི་ཕྲག་པ་རང་རེད། ཨ་ནི་དོག་ཟེར་ཡ་དེ་ང་ཚོ་འཚང་ཁ་ནང་འགྲོ་དུས་དུ་བ་བཙིར་ནས་ཨ་ནི་ཅིག་ཕར་ཐོན་ས་མ་རག་ནས་མ་བསྡད་ཡ་བྱེད་ཀྱི་འདུག་བ། བཙིར་ཡོང་འདུག་བ། ཕྲག་པ་དོག་པ་ཟེར་དོག་ཟེར་དེ་རེད་ད། ད་ཕྲག་དོག་ཟེར་དུས་གཞན་གྱིས་ཡག་པོ་བྱས་པ་དེ་ལ་རྗེས་སུ་ཡི་རང་མ་བྱས་ནས་བུ་སུ་དོག་པོ་བྱས་ནས་མ་དགའ་བ་བསམ་བློ་བཅངས། དེ་ལ་འགལ་རྐྱེན་བཟོ་དགོས་ཡོད་རེད་བ། ཧང་སང་ཡང་གི་ཐབས་སྡུག་བསམ་བློ་སྡུག་ཅག་ཕུ་སུ་དོག་པོ་རེད་དོ། བལྟས་ཐུབ། དེ་ནས་མིག་རྒྱང་ཐུང་ཐུང་གི་བསམ་བློ། ད་དེ་ང་ལ་དེ་དཔེ་དུ་ད་ཧང་འདྲ་བོ་སང་ནས་ད་དེ་དངོས་གནས་ཞིབ་བྱས་པ་རེད། ད་དེ་བྱས་ནས་ངས་དེ་རྗེས་སུ་ཡི་རང་བྱས་ད་ཕྲག་དོག་མ་བྱས་ཐབས་ཤེས་དེ་དེ་དུས་ནས་དཔེ་བསམ་བློ་འཁོར་ཡོད་རེད་དེ། ཨའོ་ད་དེ་སོ་སོ་སོ་གཟབ་གཟབ་མ་བྱས་ན་འཛིན་གྲྭ་གཅིག་པ་ནང་ལོགས་ལ་དེ་འདྲ་བྱས་ན་ཡང་ཁོ་ག་རེ་ཟ་ཕྲག་དོག་དེ་བློ་ལྷན་སྐྱེས་འདྲ་བོ་ཅིག་ཕུག་ཐུབ་པ་ཅིག་ཡོང་གི་ཡོད་ས་རེད་བ། མེད་བསམ་ན་ཡང་ཏོག་ཙམ་ཡོད་དེ་ཡོད་ས་རེད་ད། གཟབ་གཟབ་བྱས་ན་མ་གཏོགས། རེད་བ། ད་དེ། ཁོ་གཉིས་མར་ཟིན་དུས་ཙམ་པ་ནི་ཁོ་ཕ་ཇོ་དེ་གི་ག་བ་ཟིན་ལོ་ལ་ཟིན་དུས་ཙམ་ཨམ་ཅོག་ཉན་གི་ཡོད་ས་རེད་བ་ཚོ་ཇོ་དེ་གི། ད་ཁོ་དེ་དེ་བྱས་ཨ་ནི་ཕ་ཇོ་དེ་ཕྱི་ལོགས་དེ་བ་མི་མ། ང་ཚོ་ཁམས་ཚན་གི་འོག་དེ་བ་མ་དེ་དུས་ཞིང་ཁ་རུ་རེད། དེ་ནི་ཕར་སྟོང་པ་རེད། དེ་བ་འགྲོ་ནས་ཟིན་གི་ཡོད་ས་རེད་བ། དེ་ནས་ཁོ་ཏོག་ཙམ་མ་ཤོར་ལེ་གཅིག་གཉིས་ཀྱི་མ་ཁོ་ལས་མང་ཟིན་ཡོད་ས་རེད་བ། ད་དེ་གི་ཨ་ནི་ཕྲག་དོག་སྐྱེ་དང་མ་སྐྱེ་ཨ་ནི་ཁོ་མཛོ་ཁ་སླེབས་རེད་བ་ཡ། ཁྱོད་དེ་མང་པོ་ཟིན་ཆོག་གི་མེད་ཟེར་ནས་ད། ད་ཨ་ནི་ཕ་ཇོ་མི་ཡར་རྒྱས་འགྲོ་མཁན་དེ་ཡར་རྒྱས་འགྲོ་ཆོག་གི་མེད་ཟེར་ལབ་དགོས་རེད་ཕྲག་དོག་བྱས་ནས། སོ་སོ་ཁྱིམ་མཚེས་འདྲ་པོ་ཞིག་ན་མི་སྦག་སྦག་འདྲ་པོ་དང་མོ་ཊ་འདྲ་པོ་དེ་ཉོས་ན་མ་དགའ་བྱས་ཕྲག་དོག་བྱས། ད་སྡུག་ན་ད་ཕ་ཇོ་མོ་ཊ་ལ་ཤི་བོར་རྡོ་བརྒྱབ་ནས་བཅག་ཡ་ཉེན་ཁ་ཡོད་རེད་དེ། སྦག་སྦག་དེ་ཚོ་འཁོར་ལོ་འདྲ་པོ་དེ་ཚོ་ལ་མར་གཏོར་ཡ་ཉེན་ཁ་ཡོད་རེད་དེ། རེད་བ། ད་ཚུར་གནོད་པ་སྐྱེལ་ན་ཡང་ཏོག་ཙམ་ཕར་དེ་འདྲ་བྱས་འདུག་ང་ཚོ་ཆུང་ཆུང་སྒང་ལ་མི་ཚང་ཕ་ཇོ་དེ་འདྲ་ཞིག་སྤུ་གུ་ཆུང་ཆུང་རྡུང་འདྲ་བྱས་སོང་ན། ད་ཁོང་ཁྲོ་ཟ་གི་ཡོད་རེད་བ། བྱས་མེད་ནི་མི་ཚང་ཕ་ཇོ་དེ་ཚོ་བ་ཇོ་དེ་ཚོ་མགོ་ལ་རྡོ་རྒྱབ་ནས་ར་མགོ་དེ་ཚོ་བཅག་དེ་འདྲ་བྱས་མྱོང་བྱེད་ཀྱི་འདུག་ང་ཚོ་བྱེད་ཀྱི་ཡོད་རེད་སྤུ་གུ་ཚོ། རེད་བ། ད་དེ་ཚོ་ཏོག་ཙམ་ཡང་གནས་ཚུལ་ལོགས་ཀ་རེ་ཞིག་རེད་ཤག་ད་དེ་ཕ་ཇོ་མི་ཡར་རྒྱས་འགྲོ་ན་ཁོ་འགྲོ་ཆོག་གི་མེད་ཟེར་ནས་ཁོ་ལ་ཨ་ནི་ག་རེ་བྱེད་དགོས་རེད་ད་དེ། རེད་བ། དེ་བསམ་བློ་དེ་ཧ་ཅང་བུ་ཚོ་ཐུབ་པ་རེད་དོ། ད་ཕྲག་དོག་ཟེར་ཡ་དེ་ང་ཚོ་ནང་པའི་ཁོ་རང་ལེགས་སྦྱར་སྐད་ལ་ཁོ་རང་དེ་སྐད་དོད་དེ་ག་རེ་བཞག་ཡོད་ངས་གསལ་པོ་དེ་ད་ལྟ་ཞིབ་འཇུག་བྱེད་རྒྱུ་མ་བྱུང་ར། བོད་སྐད་ནང་ལ་ཡག་པོ་ཞེ་པོ་བཞག་ཡོད་རེད་ད། ཕྲག་པ་དོག་པ། ཕྲག་པ་ཕྲག་པ་རང་རེད་ད། དོག་པ་ཟེར་དེ་ཀྲིག་ཀྲིག་ཐུག་ནས་ག་རེ་ཟ། གུ་དོག་པོ་གི་བསམ་བློ། གུ་དོག་པོ་གི་བསམ་བློ་ཞིག་ཡིན་སོང་ཙང་ནི་ཕྲག་དོག་ཟེར་མིང་བཏགས་འདུག་བ། ད་དེ་འདྲ་མ་བྱས་པ་བྱས་ན་ང་ཚོ་ཕན་ཚུན་གཅིག་གཅིག་གིས་ཡག་པོ་བྱས་པ་དེ་ལ་བསྔགས་པ་བརྗོད། དགའ་བ་སྒོམ་ནས་རྗེས་སུ་ཡི་རང་བྱེད། དེ་བྱས་པ་ཡིན་ན་ད་ཕར་ཕྱོགས་ཀྱི་དགེ་བ་ཕྱེད་ཀ་ཅིག་ད་ཉུང་མཐའ་ལས་དགེ་བ་ཕྱེད་ཀ་ཅིག་སོ་སོ་ལ་ཐོབ་ཀྱི་ཡོད་རེད་བ། མཆོད་འབུལ་འབུམ་ཕྲག་མང་པོ་གིས་བྱས་པ་ཅིག་ལ་ང་ཚོ་རྗེས་སུ་ཡི་རང་བྱས་ན་དེ་གི་བསོད་ནམས་ཕྱེད་ཀ་ཅིག་སོ་སོ་ལ་ཐོབ་ཀྱི་འདུག་བ། ད་ག་འདྲའི་ཁེ་ཕན་འདུག་ར། ག་འདྲའི་ཁེ་ཕན་འདུག་ར། དེ་ཡིན་དུས་ད་ང་ཚོ་འདི་ལས་སླ་པོ་བྱས་ནས་དགེ་བ་སྟོབས་ཆེན་པོ་བསགས་ཡ་གི་ཐབས་ཤེས་གཅིག་དེ་རང་གཞན་གྱི་དགེ་བ་བྱེད་པ་ལ་རྗེས་སུ་ཡི་རང་བྱེད་པ་དེ་གསུང་གི་འདུག་བ། འབད་པ་ཆུང་ལ་རླབས་ཆེན་ཚོགས་ཐོབ་པ། དགེ་ལ་རྗེས་སུ་ཡི་རང་མཆོག་ཏུ་བསྔགས། རྗེ་རིན་པོ་ཆེ་གི་ར། འོ་དེ་དེ་རེད། ཁོ་རང་འདི་རྗེ་བདག་ཉིད་ཆེན་པོའི་རྟོགས་བརྗོད་མདུན་ལེགས་མ་ནང་ལ་ད་སོ་སོ་གི་ཉམས་ལེན་ཚང་མ་མགོ་ནས་ནི་བསྐྱར་ཟློས་བྱས་ནས་ནི་ཡིག་ཐོག་ལ་བཀོད་ཡོད་རེད་བ། བཀོད་པ་དེ་ང་རང་གི་དགེ་བ་བྱེད་པ་དེ་ལ་རྗེས་སུ་ཡི་རང་བྱེད་ཀྱི་ཡོད་གསུང་གི་འདུག་བ། དེ་རེད་བ། ད་དེ་དུས་ད་ང་ཚོ་ཚང་མ་ལ་རྗེས་སུ་ཡི་རང་བྱེད་ཡ་དེ་ཧ་ཅང་གལ་ཆེན་པོ་རེད་གསུང་གི་འདུག་བ། དེ། ད་ཕྲག་དོག་ལ་སྡུག་དེ་ཧ་ལམ་ཡོད་མ་རེད་ད། ད་ཕྲག་དོག་གིས་ང་ཚོ་འཇིག་རྟེན་བདེ་ཞིང་སྐྱིད་པ་མ་བཞག་ནས་ཚང་མ་འཁྲུག་འཁྲུག་འཁྲུག་ཡོང་གི་འདུག་བ། འཁྲུག་གི་ཡོད་རེད་ད། ད་སྤྲང་པོ་ནང་ལས་ཁོ་རང་ཚོ་ལྟོས་ས་ལྟོས་འཇོག་གི་ཕྲག་དོག་ཅིག་སླེབས་ཀྱི་ཡོད་རེད་བ། ད་ང་ཚོ་དེ་བ་དགོན་པ་ནང་ཕྲག་དོག་སླེབས་པ་ཡིན་ན་གཡས་གཡོན་དེ་ཚོ་ལ་ཆང་གི་ཆུང་བའི་ཕྲག་དོག་སླེབས་ཀྱི་ཡོད་རེད་མ་གཏོགས། བིལ་གེཊ་བཟོ་འདྲ་པོ་དང་ང་ཚོ་ཨེ་མ་ཛོན་གྱི་བདག་པོ་འདྲ་པོ་དེ་ཚོ་ལ་ཌོ་ལར་ཐེར་འབུམ་མང་པོ་བདག་པོ་རེད་བ། དེ་ཚོ་ལ་ཕྲག་དོག་བྱེད་ཀྱི་མི་འདུག་བ། ཁོ་ཚོ་ལ་ད་གལ་ཡོད་མ་རེད། ཡོད་དགོས་རེད་བསམ་བསམ་འདྲ་པོ་ཞིག་ད་གཡས་གཡོན་དེ་བ་ལ་ཏོག་ཙམ་དེ་སླེབས་ཟིན་ན་དེ་ཚོ་ལ་ཕྲག་དོག་སླེབས་ཀྱི་འདུག་བ། ཕྲག་དོག་དེ་དཔེ་སྡུག་ཅག་ཡོད་རེད་ད། དངོས་གནས་བྱས་ན་ད་བིལ་གེཊ་ལ་བྱེད་དགོས་རེད་བ། ད་ཁོ་མི་གཅིག་གིས་ནི་ད་ཌོ་ལར་ནི་ཐེར་འབུམ་མང་པོ་དེ་འདྲས་ཁོས་ཉར་གི་ཡོད་རེད་ད། བདག་པོ་རྒྱག་གི་ཡོད་རེད། བདག་བཟུང་བྱེད་ཀྱི་ཡོད་རེད། ཕྲག་དོག་ཁོ་ལ་བྱེད་དགོས་རེད། དྲ་བ་དྲ་རྐྱང་ཏོག་ཙམ་དེ་བ་ལ་ཅིག་ཏོག་ཙམ་ཅིག་ཏོག་ཙམ་ཅིག་ལ་ཡ་དེ་ལ་ད་ཕྲག་དོག་བྱེད་རིན་ད་ཅིག་གཞི་ཁོ་རང་ཡོད་མ་རེད་ད་དེ་ལ་རེད་བ། ད་དེ་ལ་ང་ཚོ་ཕྲག་དོག་སླེབས་འདུག་ཕྲག་དོག་ཟེར་ཡ་དེ་དཔེ་ཉོན་མོངས་དཔེ་སྡུག་ཅག་རེད་འདུག་ད་མངོན་པ་མཛོད་དེ་ཚོའི་ནང་ལ་ཕྲ་སེར་གཉིས་དེ་ཕྲག་དོག་དང་སེར་སྣ་གཉིས་ཟུར་འདོན་བྱས་ནས་འདི་སྐོར་དུ་མང་པོ་ཞིབ་གསུངས་ཡོང་གི་འདུག་ཚིག་ཁོ་རང་ཕྲ་སེར་གཉིས་ཟེར་ད། ཕྲག་དོག་དང་སེར་སྣ་འཇིག་རྟེན་གང་སྐྱིད་པོ་མ་བཞག་མཁན་འདི་གཉིས་དེ་རེད། འོ་ད་དེ་བྱས་ནས་ང་ཚོ་རྗེས་སུ་ཡི་རང་གི་དེ་གནད་འགག་འདྲ་བོ་དེ་འདྲ་ཅིག་ཞུ་དགོས་ཀྱི་འདུག་ང་ཚོ། ད་དེ་སོ་སོ་གི་བློ་ཕོག་ནང་ལས་དེ་གཞན་གྱིས་ཡག་པོ་བྱས་པ་དེ་ལ་རྗེས་སུ་ཡི་རང་བྱེད་ཀྱི་འདུག་དེ་ནས་མ་དགའ་ཡི་བསམ་བློ་དེ་འདྲ་འདུག་མི་འདུག་ང་ཚོ་ཡག་པོ་བལྟ་དགོས་ཀྱི་འདུག་ད་གཙོ་བོ་དེ་ང་ཚོ་བྱང་ཆུབ་ཀྱི་སེམས་ཉམས་ལེན་བྱས་ནས་ཨ་ནི་སྙིང་རྗེ་སྒོམ་བྱས་ན། སེམས་ཅན་ཐམས་ཅད་ལ་དམིགས་པའི་ཁོ་སྤྱི་ཡོངས་ཀྱི་སྙིང་རྗེ་ཅིག་སྒོམ་བྱས་ན། དེ་ཚང་མ་ཕྱགས་མ་རྒྱག་ནང་བཞིན་རྒྱབ་འགྲོ་གི་ཕྲག་དོག་དེ། གང་ཡིན་ཟེར་ན། ཕ་མས་བུ་ཕྲུག་ལ་བརྩེ་བ་ཡོད་དུས། སྤུ་གུ་དེ་ག་ཚོད་སློབ་སྦྱོང་མཐོ་པོ་ག་ཚོད་འཇོན་པོ་དགོས་པ་བྱུང་བ་ཡིན་ན་ཕ་མ་དགའ་གི་རེད་མ་གཏོགས་སྤུ་གུ་ལ་ཕྲག་དོག་བྱེད་ཀྱི་མ་རེད་བ། བརྩེ་བ་དེ་གིས་བྱེད་དགོས་རེད་བ། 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 དེ་བྱེད་དུས་ཕྲག་དོག་གི་གཉེན་པོ་ཡག་ཤོས་གཅིག་དེ། ཕྲག་དོག་བཀག་ཡག་གི་ཡག་ཤོས་རྗེས་སུ་ཡི་རང་སྐྱེ་ཡག་གི་ཐབས་ཡག་ཤོས་གཅིག་དེ་བྱམས་སྙིང་རྗེ་སྒོམ་ཡག་དེ་རེད་དོ། རེད་མི་འདུག་ད་དེ་ནས་མར་ང་ཚོ་འགྲོ་ད། ད་རྗེས་སུ་ཡི་རང་གི་ཚིག་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་དེ་གསུངས་ནང་བཞིན་ཅིག་འགྲོ་ད། སེམས་ཅན་ཀུན་གྱི་ངན་སོང་གི། སྡུག་བསྔལ་ངལ་གསོའི་དགེ་བ་དང་། སྡུག་བསྔལ་ཅན་དང་བདེར་གནས་ལ། དགའ་བས་རྗེས་སུ་ཡི་རང་ངོ་། ད་དེ་རེད་དོ། འགྲོ་བ་སེམས་ཅན་ཐམས་ཅད་ཀྱི་ཨ་ནི་ངན་སོང་གི་སྡུག་བསྔལ་གྱི་འཇིགས་པ་ལས་གྲོལ་ནས། རེ་ཞིག་ཨ་ནི་ངལ་གསོ་བའི་ཕྱུགས་སུ་འདྲ་བོ་ཞིག་ད། ཨ་ནི་ཁོ་བདེ་འགྲོ་ལ་ཡང་ཨ་ནི་ཕན་བྱེད་ཀྱི་བསོད་ནམས་ཀྱི་དགེ་བའི་ལས་དང་། བསོད་ནམས་ཀྱི་དགེ་བའི་ལས་བྱེད་པ་དང་། ཨ་ནི་སྡུག་བསྔལ་ཅན་དང་བདེར་གནས་ལ། ད་དེ་ལྟ་བུའི་ཨ་ནི་ངན་སོང་གི་སྡུག་བསྔལ་ལས་ཐར་ནས་ཨ་ནི་གནས་སྐབས་ཡང་བདེ་འགྲོའི་ལུས་རྟེན་བཟང་པོ་དེ་འདྲ་ཐོབ་ནས་རེད་བ། མངོན་མཐོའི་ཕུན་ཚོགས་དེ་འདྲས་ཨ་ནི་ལོངས་སྤྱོད་ནས་སྐྱིད་པོ་བྱས་ནས་གནས་པ་དེ་ལ་དགའ་བས་རྗེས་སུ་ཡི་རང་ངོ་། འོ་དེ་ད་སྙིང་ཐག་པ་ནས་སྙིང་ཐག་པ་ནས་ད་ང་ཁོ་ཚོ་དཔེ་སྐྱིད་པོ་རེད། ཁོ་ཚོ་དཔེ་ཡག་པོ་རེད་བསམ་ནས་རེད་བ། ཁོ་ཚོ་ཨ་རེ་སྐྱིད། ཁོ་ཚོ་ཨ་རེ་ལེགས། དཔེ་ཡག་པོ་རེད། ཁོ་ཚོ་དེ་འདྲའི་ཨ་ནི་སྐལ་བ་བཟང་པོ་ཅིག་བྱུང་ཤག་བསམ་ནས་དགའ་བ་སྒོམ་དགོས་རེད་ཟེར་བ། ད་དེ་ནས་མར་བྱང་ཆུབ་རྒྱུར་གྱུར་དགེ་བསགས་པ། དེ་ལ་རྗེས་སུ་ཡི་རང་ངོ་། ལུས་ཅན་འཁོར་བའི་སྡུག་བསྔལ་ལས། ངེས་པར་ཐར་ལ་ཡི་རང་ངོ་། ད་ཐར་པ་ཆ་མཐུན་གྱི་ཉན་རང་གི་བྱང་ཆུབ་ཐོབ་བྱེད་ཀྱི་རྒྱུར་གྱུར་པའི་དགེ་བསགས་པ་ཟེར་ཡ་དེ་ཐར་པ་ཆ་མཐུན་ལ་སོགས་པ། ད་ཐར་པ་ཆ་མཐུན་དེ་ཉན་རང་གི་ད་ཚོགས་ལམ་ནས་ཡར་བརྩི་དགོས་ཀྱི་རེད་བ། ད་ཚོགས་སྦྱོར་ལ་སོགས་པ་ནི་ཉན་རང་གི་བྱང་ཆུབ་ཐོབ་བྱེད་ཀྱི་ལམ་དེ་དག་ལ་ཡང་རྗེས་སུ་ཡི་རང་བྱེད་ཀྱི་ཡིན་ཟེར་བ། ལུས་ཅན་འཁོར་བའི་སྡུག་བསྔལ་ལས། ངེས་པར་ཐར་ལ་ཡི་རང་ངོ་། རེད་བ། ད་འཁོར་བའི་ལས་ཉོན་གྱིས་ནི་འཁོར་བར་བཅིངས་པའི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལས་ཐར་ནས། རེད་བ། དེ་ནས་རེད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལས་ཐར་བའི་ཐར་པ་མྱ་ངན་ལས་འདས་པ་ལ་ཐོབ་ནས་ཡི་གེ་གནས་བསྡད་པ་དེ་དག་ལ་ཡང་རྗེས་སུ་ཡི་རང་བྱེད་ཀྱི་ཡིན། ངེས་པར་ཐར་ལ་ཡི་རང་ངོ་། སྤྱོད་པ་རྣམས་ཀྱིས་བྱང་ཆུབ་དང་། རྒྱལ་སྲས་ས་ལའང་ཡི་རང་ངོ་། ད་འགྲོ་བ་ཐམས་ཅད་སྡུག་བསྔལ་ལས་སྐྱོབ་པར་མཛད་མཁན་གྱི་ཡང་དག་པར་རྫོགས་པའི་སངས་རྒྱས་རྣམས་ཀྱི་ཐོབ་བྱ་མཐར་ཐུག་བླ་ན་མེད་པ་བྱང་ཆུབ་དང་། རྒྱལ་བའི་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་ས་རབ་ཏུ་དགའ་བ་ལ་སོགས་པ། ཨ་ནི་ས་10་པོ་དེ་དག་ལ་ཡང་རྗེས་སུ་ཡི་རང་བྱེད་ཀྱི་ཡིན་ཟེར་བ། སེམས་ཅན་ཐམས་ཅད་བདེ་མཛད་པའི། ཐུགས་བསྐྱེད་དགེ་བ་རྒྱ་མཚོ་དང་། སེམས་ཅན་ཕན་པར་མཛད་པ་ལ། དགའ་བས་རྗེས་སུ་ཡི་རང་ངོ་། ད་བསམ་སྦྱོར་གཉིས་ལ་བསམ་བློ་བཏང་པ་ཡིན་ན། ང་ཚོ་ཕ་གི་ལ་ག་ཡིན་ན། ག་རེ་ཟེར་གཅིག་དེ། འགྲོ་ལ་ཁྱབ་པའི་ཀུན་ཁྱབ་མཛད། འཕགས་པ་ཐོགས་མེད་12་ཀྱིས། མི་ཕམ་མགོན་ལ་གསོལ་འདེབས་ནས། བསྟན་བཅོས་ཆེན་པོ་རྣམ་བཤད་མཛད་གསུང་གི་ཡོད་པ། འགྲེལ་པ་ཐུགས་སྲས་ནང་ལ། དེ་ལ་ཡང་དེ་ནི་ང་ཚོ་སྦྱོར་བ་བཀོད་དུས་ཙམ་པ་ནི། བསམ་སྦྱོར་ཕུན་ཚོགས་གཉིས་དང་ལྡན་པའི་འཕགས་པ་ཐོགས་མེད་ཆོས་ཅན་དེ་འདྲ་ཟེར་གྱི་ཡོད་པ། ད་བསམ་པ་རྒྱ་ཆེ་བ། བསམ་པ་གཅིག་ཏུ་དཀར་བ། རེད་བ། ཨ་ནི། སེམས་ཅན་ཐམས་ཅད་མཐར་ཐུག་གི་བདེ་བ་མི་གནས་པའི་མྱང་འདས་ལ་འགོད་པར་མཛད་དགོས་བསམ་པའི་ཨ་ནི། ད་ཐུགས་བསྐྱེད་པའི་བྱང་ཆུབ་ཏུ་ཐུགས་བསྐྱེད་པའི་དགེ་བ་རྒྱ་མཚོ་གང་ཡིན་པ་དེ་དག་དང་། ད་སྤྱོད་པ་ག་རེ་རེད། བསམ་པ་དེ་འདྲ་ཅིག་བྱས་རེད་བ། ད་སྦྱོར་བ་དེ། སྦྱོར་བ་དེ་མཐའ་གཅིག་ཏུ་སེམས་ཅན་ལ་དུས་རྟག་ཏུ་ཨ་ནི་ཕན་པར་མཛད་པ། ཕན་པར་མཛད་པའི་ཡིད་དུ་འོང་བའི་རྒྱལ་སྲས་ཀྱི་སྤྱོད་པ། དེ་དག་ལ་ཡང་ཨ་ནི་སྙིང་ཐག་པ་ནས་དགའ་བས་རྗེས་སུ་ཡི་རང་བྱེད་ཀྱི་ཡིན། དགའ་བས་རྗེས་སུ་ཡི་རང་ངོ་། ད་ང་ཚོ་དགའ་བ་དེ་ཚད་མེད་བཞི་ནང་ནས་དགའ་བ་ཚད་མེད་དེ་རང་ཆགས་དགོས་པ་རེད་ད། རེད་བ། ཚད་མེད་བཞི་ཡོད་བ། ཚད་མེད་བཞི་ནང་ནས་དགའ་བ་ཚད་མེད་ཟེར་ཆགས་བསྡད་ཡོད་རེད། ད་དགའ་བ་ཚད་མེད་དེ་རྗེས་སུ་ཡི་རང་བའི་དགེ་བ་ཡང་ད་ག་རང་ཆགས་བསྡད་ཡོད་རེད། དགའ་བས་རྗེས་སུ་ཡི་རང་ངོ་། དེ་ནས་ད་དེ་གི་ང་ཚོ་རྗེས་སུ་ཡི་རང་བའི་ཡན་ལག་དེ་ཕྱིན་པ་བྱས། ད་ཆོས་འཁོར་བསྐོར་བའི་ཡན་ལག་དེ་རེད་བ། ད་ཆོས་འཁོར་བསྐོར་བའི་ཡན་ལག་དེ་ང་ཚོ་དེ་ཆོས་སྤོང་གི་དམ་པའི་ཆོས་སྤོང་བའི་སྡིག་སྒྲིབ་ཀྱི་ལས་ཀྱི་གཉེན་པོ་ཡང་འགྲོ་བ་གསུང་གི་འདུག་བ། དེ་ནས་ལོག་ལྟའི་གཉེན་པོ་འགྲོ་བ་ཡང་གསུང་གི་ཡོད་རེད། ཁྲོ་རྣམས་ཀུན་གྱིས་སངས་རྒྱས་ལ། ཐལ་མོ་སྦྱར་ཏེ་གསོལ་བ་ནི། སེམས་ཅན་སྡུག་བསྔལ་མུན་འཐོམས་ལ། ཆོས་ཀྱི་སྒྲོན་མེ་སྦར་དུ་གསོལ། ད་ཕྱོགས་བཅུ་ན་བཞུགས་པའི་ཡང་དག་པར་རྫོགས་པའི་སངས་རྒྱས་ཐམས་ཅད་ལ། ད་སྤྱོད་ལམ་འདི་ང་ཚོ་གུས་པས་འདུད་པའི་ཚུལ་གྱིས་ལག་གཉིས་ཐལ་མོ་སྦྱར་ནས་སྙིང་གར་བཟུང་ནས་རེད་བ། ད་ང་ཚོ་དེ་ཞུ་གསོལ་རྩེ་གཅིག་ཏུ་འདེབས་པའི་སྙིང་པོ་ཟེར་དེ་སྐྱབས་ཐོ་ནང་བྲིས་ཀྱི་རེད་བ། དེ་སོ་རེ་བྱེད་རོགས་ད། ད་གསོལ་བ་བཏབ་ཡ་ཡོད་ཡོད་ཟེར་བ། གསོལ་བ་ག་རེ་བཏབ་ཀྱི་ཡིན་ཟེར་ན། སེམས་ཅན་སྡུག་བསྔལ་མུན་འཐོམས་ལ། ཆོས་ཀྱི་སྒྲོན་མེ་སྦར་དུ་གསོལ། ད་སེམས་ཅན་ཐམས་ཅད་མི་འདོད་པའི་སྡུག་བསྔལ་རྣམ་པ་སྣ་ཚོགས་སྣ་ཚོགས་པའི་གཅིག་ཏུ་མནར་ཞིང་། མ་རིག་པའི་མུན་པས་འཐོམས་བྱས་བསྡད་བཞག་ཟེར་བ། ད་ད་ལྟ་ང་ཚོ་དལ་འབྱོར་གྱི་མི་ལུས་ཐོབ་པ་ཡིན་དུས། ད་འཐོམས་སངས་རྒྱུ་ཡོད་ན་ད་དངོས་གནས་དྲང་གནས་འཐོམས་སངས་ཡག་གི་དུས་ཚོད་རེད་ད། རེད་བ། ད་ཁོ་དུད་འགྲོ་འདྲ་པོ་ཅིག་ལ་སྐྱེས་པ་ཡིན་ན་ད་འཐོམས་སངས་ཡ་མེད་པ་ཐག་ཆོད་འདུག་བ། རེད་བ་ཡ། ཁོ་དུད་འགྲོ་ལ་ཨ་ནི་ཀ་ཁ་ག་ང་ཅིག་ང་ཚོ་ད་ལོ་བརྒྱ་ཕྲག་མང་པོ་བསླབ་ཡག་ཐབས་ཤེས་བྱས་པ་ཡིན་ན་ཀ་ཁ་ཤེས་ཀྱི་མ་རེད་བ། ཀ་ཁ་བསླབ་ཐུབ་ཀྱི་མ་རེད་བ་དུད་འགྲོ་ལ། འོ་དེ་ཡིན་དུས་ད་སེམས་ཅན་ཐམས་ཅད་མི་འདོད་པའི་སྡུག་བསྔལ་རྣམ་པ་སྣ་ཚོགས་ཀྱིས་མནར་ཞིང་། དེ་ཡི་རྒྱུ་མ་རིག་པའི་མུན་པས། རེད་བ། ད་མ་རིག་པ་དེ་ལ་ང་ཚོ་རྨོངས་ཙམ་གྱི་མ་རིག་པ་དང་ཕྱིན་ཅི་ལོག་ཏུ་འགྲོ་འདོད་པའི་མ་རིག་པ་དེ་གཉིས་ཀ་གསུང་གི་རེད། ད་དེ་དག་གིས་གཅིག་ཏུ་འཐོམས་ནས་བསྒྲིབས་ནས་བསྡད་བཞག་རེད་བ། ནག་ཁུང་ནང་བསྡད་པ་བཟོ་འདྲ་ཞིག་ད། རེད་བ། ད་དེ་ཡིན་དུས་ད་དེ་དག་གིས་ནི་མ་རིག་པའི་མུན་པ་སེལ་བྱེད་ཀྱི་ཆོས་ཀྱི་སྒྲོན་མེ་ད་ལྟ་ནི་སྤར་རོགས་གནང་ཟེར་བ། སྦར་དུ་གསོལ། ད་ཚུར་རྡོག་རྡོག་བྱས་པས་ན། ད་ཆོས་འཁོར་བསྐོར་རོགས་གནང་ཟེར་བ། ཆོས་ཀྱི་འཁོར་ལོ་གསུང་རོགས་གནང་ཟེར། ད་དེ་གི་ཁ་ཐུག་ལ་ང་ཚོ་དཔེར་ན་སངས་རྒྱས་ནས་ནི་རིང་པོ་མ་ལོན་པ་རེ་ཞིག་དེ་ནས་ཆོས་མི་གསུང་པར་བཞུགས་བསྡད་མཁན་མཆོག་གི་སྤྲུལ་སྐུ་མཛད་པ་བསྟན་མཁན་དེ་འདྲ་ཡོང་ཆོག་གི་རེད་བ། དཔེར་ན་བདག་ཅག་གི་སྟོན་པ་ཐུགས་རྗེ་ཅན་ཡིན་པ་ཡིན་ན་ཡང་མངོན་པར་རྫོགས་པར་སངས་རྒྱས་ནས་ཞག་49་རིང་ལ་ཆོས་གསུངས་ཡོད་མ་རེད་དེ། རེད་བ། ད་དེ་གི་ནི་ང་ཚོ་ག་རེ་ཟ། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། སུ་ལ་བསྟན་ཀྱང་བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོས་རྙེད། རེད་བ། སུ་ལ་བསྟན་ཀྱང་གོ་བར་མི་ནུས་པས། མུན་པ་ནགས་ཀྱི་ནང་དུ་གནས་པར་བྱ་ཟེར་འདི་ནས་གསུངས་ཏེ་བཞུགས་བཞག་ཡོད་རེད་བ། ད་དེ་ཚངས་པ་དང་བརྒྱ་བྱིན་ལ་སོགས་པ་འདི་ཚོ་གིས་ད་ཆོས་ཀྱི་འཁོར་ལོ་བསྐོར་རོགས་ཟེར་ནས་གསོལ་བ་བཏབ་གསོལ་བ་བཏབ་གསོལ་བ་བཏབ་ནས་ད་མཐའ་དོན་དེ་ལས་ནི་བཀའ་དང་པོ་བདེན་བཞིའི་ཆོས་འཁོར་བསྐོར་གནང་རེད་བ། ད་དེ་རིང་དགོངས་པ་བཞེས་ཡོད་པ་འདྲ། ཆོས་ཀྱི་སྒྲོན་མེ་སྦར་དུ་གསོལ། ད་དེ་ནས་མར་ཡན་ལག་དེ་དྲུག་པ་དེ། ཡན་ལག་བདུན་ནང་གི་ཡན་ལག་དྲུག་པ་དེ་འདི་རེད། སྐུ་མྱ་ངན་ལས་མི་འདའ་བའི་གསོལ་བ་བཏབ་པ། རྒྱལ་བ་མྱ་ངན་འདའ་བཞེད་ལ། ཐལ་མོ་སྦྱར་ཏེ་གསོལ་བ་ནི། འགྲོ་འདི་སྡོམ་པར་མི་འགོད་ཅིང་། བསྐལ་པ་གྲངས་མེད་བཞུགས་པར་གསོལ། ད་འདི་ཀུན་དགའ་བོས་ནི་བདག་ཅག་གི་སྟོན་པ་ཐུགས་རྗེ་ཅན་ལ་ཡང་ཁྱེད་རང་སྐུ་མྱ་ངན་ལས་མི་འདའ་བའི་གསོལ་བ་དེ་ཡག་པོ་མ་བཏབ་པའི་རྐྱེན་བྱས་ནས་སྟོན་པ་འདས་ཚར་བའི་རྗེས་ལ་ཀུན་དགའ་བོ་ལ་ཡང་འོད་སྲུང་ཆེན་པོ་གིས་ཉེས་ཆད་གནང་ཡོད་རེད་བ། ཁྱེད་རང་དེ་སྟོན་པ་ལ་སྐབས་དེ་དུས་ནི་ག་རེ་ཟ། དེ་བཞིན་གཤེགས་པ་ལ་དེ་ནས་བསྐལ་པའི་བར་དུ་བཞུགས་ཡག་གི་ནི་དེ་འདྲའི་ཁོ་ནུས་པ་ཡོད་རེད་ད་ཟེར་ནས་སྐབས་ཅིག་སྟོན་པས་གསུངས་པ་རེད་ཟེར་བ། ཀུན་དགའ་བོ་མདུན་ལ། ཀུན་དགའ་བོ་གིས་ད་དེ་འདྲ་ཡིན་ན་དངོས་གནས་ད་སྐུ་ཚེ་བསྐལ་བརྒྱ་བར་དུ་བཞུགས་རོགས་བྱེད་ཟེར་ནས་དེ་དུས་གསོལ་བ་བཏབ་དགོས་ཀྱི་ཡོད་ཟེར་བ། མ་བཏབ་ན་ཅིག་ཀུན་དགའ་བོ་མགོ་ར་འཐོམས་ནས་ཨ་ལས་ཡོད་ཡིན་པ་རེད་བསམ་འདི་འདྲ་བྱས་ནས་བཞག་ཞིག་ཟེར་བ། ད་དེ་གི་རྟེན་འབྲེལ་འདྲ་བོ་འཆུགས་ནས་ཨ་ནི་སྟོན་པ་དགུང་ལོ་ད་81་མ་གཏོགས་བཞུགས་ཡོད་མ་རེད་བ། སྐུ་མྱ་ངན་ལས་འདས་སོང་བ་རེད་བ། ད་དེ་འདྲ་གི་ཨ་ནི་མཆོག་གི་སྤྲུལ་སྐུ། འཇིག་རྟེན་ཁམས་འདྲ་མི་འདྲ་ལ་བཞུགས་མཁན་གྱི་མཆོག་གི་སྤྲུལ་སྐུ་རྣམ་པ་བསྟན་མཁན་གྱི་རྒྱལ་བ་རྣམས་སྐུ་མྱ་ངན་ལས་འདའ་བར་བཞེད་པ་ལ། ད་དེ་བར་དུ་ང་ཚོ་ལོངས་སྐུ་མྱ་ངན་ལས་འདའ་ཡ་མེད་ཡིན་པ། རེད་བ། དུས་འཁོར་བ་ཇི་སྲིད་མ་སྟོངས་བར་དུ་བཞུགས་བཞུགས་པ་རེད་བ། ཐལ་མོ་སྦྱར་ཏེ་གསོལ་བ་ནི། ད་འགྲོ་འདི་སྡོམ་པར་མི་འགོད་ཅིང་། ད་རྒྱལ་བ་རྣམས་སྐུ་མྱ་ངན་ལས་འདས་པའི་ཚུལ་བསྟན་ནས་མྱ་ངན་ལས་འདས་སོང་བ་ཡིན་ན་ང་ཚོ་འགྲོ་བ་སེམས་ཅན་ཐམས་ཅད་ནི་སྐྱབས་མེད་མགོན་མེད་ད་ནག་ཁུང་ནང་ལྷག་འགྲོ་གི་རེད་ཟེར་བ། མ་རིག་པའི་རྨོངས་པས་ཐེབས་ནས་ནག་ཁུང་ནང་ལྷག་ནས། ད་བློ་གྲོས་ཀྱི་མིག་ཡོངས་སུ་བློ་གྲོས་ཀྱི་མིག་གིས་བླང་དོར་གྱི་གནས་མཐོང་བས་བློ་གྲོས་ཀྱི་མིག་གིས་ལྡོངས་པ་སྟེ། ཨ་ནི་མིག་ལོང་བ་ནང་བཞིན་ཆགས་འགྲོ་གི་ཡོད་རེད་བ་ད། ད་དེ་ཡིན་དུས་ཨ་ནི་འགྲོ་བ་རྣམས་བློ་གྲོས་ཀྱི་མིག་གིས་ལྡོངས་པ་ལ་མི་འགོད་ཅིང་སྟེ་འགོད་པར་མི་མཛད་པར། ད་བླང་དོར་གྱི་གནས་མཐོང་བའི་བློ་གྲོས་ཀྱི་མིག་དེ་ཡང་གོང་ནས་གོང་དུ་རྒྱས་ཡག་གི་ཆེད་དུ་ཨ་ནི་བསྐལ་པ་གྲངས་མེད་བཞུགས་པར་གསོལ། རེད་བ། ད་སྤྱིར་བཏང་ང་ཚོ་ད་བརྟན་བཞུགས་ཕུལ་ཚོད་འགྲོ་བ་དེ་རེད་བ། བརྟན་བཞུགས་ཕུལ་ཚོད་འགྲོ་བ་དེ་རེད་བ། ཨ་ཅག་ཡོངས་འཛིན་ཡིན་ན། ཁོང་གིས་བོད་ལ་གནའ་སྔ་མོ་དེ་བརྟན་བཞུགས་ཕུལ་རེད་ཟེར། ད་ཁོ་རང་བླ་མ་ལ་བརྟན་བཞུགས་ཕུལ་ནས་ཨ་ནི་ད་ང་ཚོ་ནམ་རྒྱུན་སྐུ་ཚེ་བསྐལ་པ་ཁྲི་ཕྲག་ནས་ཁྲི་ཕྲག་བར་དུ་བརྟན་རོགས་ཟེར་ནས་འདི་ཡང་མཎྜལ་ཕུལ་ནས་བླ་མ་ལ་གསོལ་བ་བཏབ་དགོས་རེད་བ། བླ་མ་ཡང་གྲུབ་ཐོབ་འདྲ་པོ་ཅིག་རེད་འདུག་ཨ་ལས་ཟེར་སོང་། བསྐལ་པ་ཁྲི་ཕྲག་ཁྲི་ཕྲག་བསྡད་རྒྱུ་འདུག་ན་ཁྱེད་རང་སྡོད་སོང་ཟེར། བླ་མ་རོ། ཁྱེད་རང་གནང་ཟེར་གི་མ་འགྲོ་ཟེར། ད་ལྟ་རྫུན་མ་བཤད་རེད། ང་བསྐལ་པ་ཁྲི་ཕྲག་ཁྲི་ཕྲག་བསྡད་ཡོང་བ་ད། བསྐལ་པ་ཁྲི་ཕྲག་ཁྲི་ཕྲག་བསྡད་རྒྱུ་འདུག་ན་ཁྱེད་རང་སྡོད་སོང་ཟེར། རོ། ང་ཚོ་འདི་ཚོགས་ཁང་མཁན་ཟུར་རིན་པོ་ཆེ་གི་དབུ་འདུས། ཁོང་དེ་ནས་གྲྭ་ཚང་མཁན་པོ་གནང་ནས་མཁན་ཟུར་ཆགས། ཨ་ནི་ད་སྙུང་གཞི་ལྕི་པོ་བཞེས་ཡོད་རེད། ཨ་ནི་ང་ཚོ་གྲྭ་ཚང་ཕྱག་མཛོད་དེ་ཚོ་ཡར་བཅར་ནས་ད་བརྟན་བཞུགས་ཕུལ་གི་ཡིན་ཟེར། བརྟན་བཞུགས་རྒྱག་གི་ཡིན་ཟེར་ནས་ཨ་ནི་ཞལ་བཞེས་གནང་རོགས་ཟེར་ཡར་ཞུ་ག་བཅར་བ་རེད་ཟེར་གོ་རེད། ད་ཡང་འདི་ང་ཚོ་མཁན་ཟུར་རིན་པོ་ཆེ་ཡང་གྲུབ་ཐོབ་གྲུབ་ཐོབ་རེད། ད་ཆོས་པ་རྣམ་དག་རེད་བ། ད་ཡོད་ཤོད་ཤོད་ད་འདི་ང་ཤི་ཉེན་འགྲོ་གི་མི་འདུག་གསུངས་ཟེར། མ་ཤི་ནི་འགྱུར་རོགས་ཞེས་ལབ་དགོས་ཡོད་རོགས་ད། ཡོད་ཤོད་ཤོད་ང་ཤི་ཉེན་འགྲོ་གི་མི་འདུག་ང་མ་ཤི་ན་ཟ་གི་འདུག་མ་གཏོགས་ང་ཤི་ཡ་འདོད་པ་མེད་གསུངས་ཟེར། མ་འདྲ་ང་བརྟན་བཞུགས་མི་དགོས་གསུངས་ཟེར་རོགས། འདི་ཡག་པོ་ཡོད་རེད། འདི་ནི་གསུངས་ན་ཡག་པོ་ཡོད་རེད་མཚམས་མཚམས། ད་ང་ཚོ་དེ་ཡང་བརྟན་བཞུགས་ར་ཅིག་ཕུལ་དེ་སྐུ་ཡོན་ར་ཅིག་རྒྱབ་ཚོགས་ར་ཚོགས་དེ་བྱས་ནས་བླ་མ་ཡི་གེ་སྐུ་མཉེས་པོ་བྱས་ནས་ཡི་གེ་བཞུགས་ཁྲི་སྒང་ལ་བཞག་རོགས། སྙུང་གཞི་སྡུག་རུ་འགྲོ་ཉེན་ཁ་ཡོད་རེད། སྙུང་གཞི་བྱས་ན་སྨན་ཁང་ལ་མར་དེ་འདྲ་ཞུ་བ་མ་གཏོགས། དེ་འདྲ་བྱས་ན་ཆོ་ཡོད་མ་རེད། ད་ད་ལྟ་དེ་གནས་ཚུལ་ལོགས་ཀ་རེད། ད་དེ་བསྐལ་པ་གྲངས་མེད་བརྒྱུད་པ་གསོལ་ཟེར་དེ་ལོགས་ཀ་རེད་ད་ཡང་། རེད་བ། ད་སྤྱིར་བཏང་ནས་ང་ཚོ་མི་ཟེར་ཡ་དེ་ཅི་ཡང་ཤི་རྒྱུ་མེད་ན་བསམ་པའི་རེ་བ་རྫུན་མ་ཅིག་རྒྱག་གི་ཡོད་རེད་བ། ད་གལ་སྲིད་ང་ཚོ་རྩ་བ་ཉིད་ནས་ཤི་ཡ་མེད་ན་ག་རེ་བྱེད་ས་རེད། ད་ཉི་མ་གཅིག་ང་ཤི་རོགས་བྱས་ན་100%དྲན་གི་རེད། ད་འདི་འདྲ་འདི་ཐུབ་ས་མ་རེད་ཟེར་ནས་ཁོ་ཁྱོན་ནས་ཡོང་གི་མ་རེད་ད་དེ། རེད་བ། འདི་རྩ་བ་ཉིད་ནས་ཡོང་གི་མ་རེད་ཟེར་ད་དེ། དཔེར་ན་ཁོ་ཚོ་འདི་ད་སྒྲུང་རྫུན་མ་འདྲ་པོ་འདི་འདྲ་ཡོད་རེད་བ། ད་ལྟ་རོམ་གྱི་འདི་རྒྱལ་པོ་ཨ་ལེག་ཟན་ཌར་ཟེར་ཧ་ཅང་གི་ད་སྐད་གྲགས་ཆེན་པོ་རེད། ཁོ་གི་དམག་དེ་ཨེ་ཤི་ཡ་ནང་ཚུར་སླེབས་ཡོད་རེད། ཕ་གི་ད་ད་ལྟ་དེ་ག་རེ་ཟེར་ཡུ་རོབ་དང་དེ་ནས་ཕར་དཀྱིལ་ཤར་ཡུལ་གྲུ་ཚང་མ་ཁོ་གི་དབང་སྒྱུར་བྱས་ཡོང་གི་ཡོད་རེད་དེ། རྒྱལ་པོ་ལོ་ཆུང་ཆུང་སྐད་གྲགས་ཆེན་པོ་ཞེ་པོ་ཅིག་གྲོངས་རེད་བ། ཨ་ལེག་ཟན་ཌར་གྱིས་དེ་ནས་ད་ཤི་ཡ་མེད་མཁན་ཅིག་བཟོ་དགོས་ཀྱི་འདུག་དེ་བློན་པོ་དང་དམག་མི་མང་པོ་དེ་འདྲས་ཤི་རྒྱུ་མེད་མཁན་བཟོ་ཐུབ་ཡ་ནུས་པ་སུ་ལ་འདུག་ག་རེ་ག་རེ་འདུག་རྩིས་ཁ་བཏང་རེད་ཟེར་ལབ་ཀྱི་ཡོད་རེད་བ། ཨ་ནི་རྒྱ་གར་ནང་ཡོང་ནས་ཨ་ནི་དེ་རྒྱ་གར་གྱི་དེ་ནས་གཅེར་བུ་པ་ཞིག་ཁོ་དེ་ད་དམར་ལངས་བྱས་ནས་མི་ཤིང་སྡོང་ལ་སྒོམ་བརྒྱབ་བསྡད་ཡོད་རེད་ཟེར་བ། ད་གཅིག་བྱས་ན་འདི་ཚོས་ཧ་གོ་དགོས་ཟེར། ཁོ་ཤི་གཅིག་བྱས་ན་ཁོ་ཤི་རྒྱུ་ཡོད་ན་མེད་ན་ཁོ་ཚོས་ཧ་གོ་གི་མེད་འགྲོ་ཟེར་ནས། ཨ་ནི་དེ་རོམ་གྱི་དམག་མི་དེ་ཚོས་ཁོ་ལ་སྐད་ཆ་དྲིས་ནས་ཁྱེད་རང་ཤི་ཡ་མེད་ཡ་དེ་འདྲའི་ཐབས་ཤེས་ཡོད་པས་ཟེར་ནས་སྐད་ཆ་དྲིས་པ་རེད་ཟེར་ལབ་ཀྱི་ཡོད་རེད་བ། ཤི་ཡ་མེད་ཐབས་ཤེས་ཁོ་ལ་ཡོད་ལབ་རེད་ཟེར། རེད་བ། དེ་ནས་ཁོ་རོམ་ལ་ཁྲིད་འགྲོ་རེད་བ། ཁྲིད་སོང་རེད་ཟེར་གོ། ད་ཁོ་རོམ་ལ་ཁྲིད་ནས་ཨ་ནི་ཨ་ལེག་ཟན་ཌར་རྒྱལ་པོ་ཁྲིད་ནས། ད་རྒྱལ་པོ་ལ་ད་ཁོས་ས་ཁྲ་བཟོས་ནས་ཨ་ནི་ཡི་གེ་བྲག་ཅིག་ཡོད་རེད། བྲག་དེ་གི་འོག་ལ་ཆུ་ཅིག་ཡོད་རེད། ཆུ་དེ་བཏུངས་པ་ཡིན་ན་ཁྱེད་རང་འཆི་གི་མ་རེད་ཟེར་ནས་ཁོ་གི་འཆི་མེད་བདུད་རྩི་འདྲ་པོ་འདི་ཡིན་མདོག་མདོག་བྱས་ནས་ཆུ་དེ་ཡོད་ལབ་རེད་ཟེར་གོ། ད་ཁོ་ཚོ་དམག་མི་དང་མང་པོ་ཅིག་ཁོ་འགྲོ་ཡི་དུས་ཙམ་པ་ནི་ཨ་ལེག་ཟན་ཌར་གྱིས་ཨོ་ད་དམག་མི་འདྲ་པོ་དེ་ཚོ་སྔོན་ལ་འགྲོ་ཁ་བྱས་ན་ཁོ་ཚོ་ཆུ་འཐུང་ན་ད་དཔེ་ཟ་གི་རེད། ཁོ་ཚོ་ཤི་ཡ་མེད་ཆགས་ན་ཁོ་ཡང་ཁོ་ཚོས་ཟེར་ན་ཁོ་ཚོ་རྒྱལ་པོ་ཆགས་འགྲོ་གི་རེད། ད་དེ་དཔེ་ཟ་གི་དྲན་ནས་ཨ་ནི་ཁོ་རང་སྔོན་ལ་ཡར་འགྲོ། དམག་མི་དང་གཞན་པ་སྐུ་སྲུང་བ་དེ་ག་དེ་རྒྱབ་ལ་མར་བཞག་ནས་ཁོ་རང་མདུན་ལ་ཡར་འགྲོ་ནས་ཡི་གེ་འགྲོ་དུས་ཙམ་པ་ནི་དེ་ཆུ་དེ་གི་ཆུ་མགོ་དེ་ལ་ཕོ་རོག་ཅིག་བབས་བསྡད་ཡོད་རེད། ཕོ་རོག་དེ་གས་ཨེ་ཁྱོད་ཆུ་དེ་འཐུང་གི་ཡིན་པས་ལབ་རེད་ཟེར། ཆུ་དེ་འཐུང་ཡ་ཡིན་ཟེར་ལབ་དུས་ཙམ་པ་ད་ཁྱོད་བསམ་བློ་ཡག་པོ་བཏང་མ་གཏོགས་ང་ཆུ་དེ་འཐུང་ནས་ཨ་ནི་ང་ཆུ་དེ་ཤི་ཡ་མི་འདུག་ད། ང་ཤི་ཡ་མེད་མཁན་ཆགས་སོང་། ང་དཔེ་ལོ་སྟོང་ཕྲག་མང་པོ་ཤི་མ་སོང་། ད་ང་དཔེ་ད་མ་ཤི་ནས་དཔེ་མྱངས་བསྡད་ཡོད་ཟེར་རོ། ད་ཤི་རོགས་བྱེད་ན་བསམ་ནས་བསྡད་ཡོད་དེ། ད་ཁྱོད་ནས་ཤི་རོགས་མ་བྱེད་ན་ད་ཞེ་པོ་ཉོབ་གི་འདུག་ད་འདི་ད་ཁྱོད་ནས་ཡོང་གི་མི་འདུག་ད་ཤི་ཡ་ཁྱོད་མི་འདུག་དཔེ་ཟ་གི་འདུག་ད། ད་ཁྱོད་བསམ་བློ་ཡག་པོ་བཏང་མ་གཏོགས་ཆུ་དེ་འཐུང་ཡ་མི་འདུག་མ་གཏོགས་ཁྱོད་ཤི་གི་མ་རེད། ད་དུས་ཨ་ལེག་ཟན་ཌར་དཔེ་དུ་ཁོ་རང་འདི་གི་བསམ་བློ་འགྱུར་བ་བཏང་ལབ་གོ། དངོས་གནས་དྲང་གནས་ཅི་ཡང་ཤི་ཡ་མེད་ན་ད་ད་ཁྱད་མཚར་ཞེ་པོ་ཅིག་ཆགས་ས་རེད་དྲན་ནས་ཁོ་ཆུ་དེ་འཐུང་ཡ་གི་ཐབས་མ་ཤོར་ལབ་གོ། ཁོ་རྣམ་རྟོག་ཟེར་ཡ་དེ་མི་སེམས་དེ་ལས་ད་འདི་སྐྱེ་འདི་མི་སྐྱེ་ཁྱོན་ནས་མེད་པ་རེད་ད་རོ། དེ་དུས་ང་ཚོ་ཕྱོགས་གཅིག་ནས་ད་ལྟ་ཤི་རྒྱུ་ཡོད་པ་དེ་ཡག་པོ་ཆགས་བསྡད་པ་རེད། རོ། ཤི་རྒྱུ་ཡོད་པ་དེ་ཡག་པོ་ཆགས་བསྡད་པ་རེད། ཁོ་རྙོག་དྲ་ཞེ་པོ་ཅིག་ལྷག་སོང་ན་ཨ་ནི་ཞེ་དྲག་ཞེ་དྲག་ཡོང་གི་མིན་ན་སོ་སོ་བསམ་པའི་རང་བཞིན་རྒྱན་ནས་འགྲོ་བཤད་གི་འདུག་བ། རེད་བ། དེ་ཁོ་ཐག་གཅོད་བྱེད་འགྲོ་བ། ཐག་གཅོད་བྱེད་འགྲོ་བ། རེད་བ། ཨ་ནི་ཤི་རྒྱུ་མེད་མཁན་བྱས་ན་རང་བཞིན་རྒྱལ་མེད་ད་རྙོག་དྲ་ཞེ་པོ་ཡོད་ས་རེད་བ། འོ་དེ་མི་བླ་མ་གིས་ཁྱོད་བསྐལ་པ་ཁྲི་ཕྲག་ཁྲི་ཕྲག་སྡོད་རྒྱུ་ཡོད་ན་ཁྱེད་རང་སྡོད་ཟེར་ནས་མི་རེད་བ། ཁོས་གསུངས་འདུག་ད་ང་ཚོ་དབུ་མཛད་འདི་ཚོ་བསྐལ་པ་ཁྲི་ཕྲག་ནས་ཁྲི་ཕྲག་གི་ས་ཞེ་པོ་དེ་ཉམས་བྱས་ནས་ཡར་དེ་མི་འདྲ་རྩིས་པོ་ཕུལ་ཁ་བྱེད་ཀྱི་རེད་བ། ན་འདི་ནི་ཁོ་ལོ་100ཡི་ཤུ་མ་ཤུ་སྐད་ཆ་རེད། ཡ་ད་དེ་མི་དགོས་བྱས། ད་ང་ཚོ་དེ་ག་པར་སླེབས་སོང་། ལ། ཚིག་དེ་སླར་སྒྲོག་བྱེད་ཀྱི་འདུག་ལ། འོ་དེ་དེ་དེ། ད་སྐུ་མྱ་ངན་མི་འདའི་གསོལ་བ་བཏབ་པ་དེ། རེད་བ། ད་དེ་ནས་ཡན་ལག་བདུན་པ་དེ་ད་བསྔོ་བའི་ཡན་ལག་དེ་རེད། ད་བསྔོ་བའི་ཡན་ལག་དེ་ད་ང་ཚོ། ད་གིན་ཕྲ་སེམས་གཉིས་ནང་ལོགས་ཀྱི་སེམས་རིག་མཉམ་པོ་འགྲོ་གི་ཡོད་རེད་བ། ད་བསྔོ་བ་དང་སྨོན་ལམ་གཉིས་ཀྱི་ཁྱད་པར་འདྲ་བོ་དེ་སྨོན་ལམ་དེ་ལ་ཡིན་གཅིག་མིན་གཉིས། ཁོ་གཅིག་རྫས་འདྲ་བོ་ཞིག་གི་དགོས་ཀྱི་ཡོད་མ་རེད་ད། ད་བསྔོ་བ་དེ་ལ་ངེས་པར་དུ་བསྔོ་ཡག་གི་རྫས་ཅིག་དགོས་ཀྱི་ཡོད་རེད་ད། རེད་བ། ཁོ་དགེ་བ་ཅིག་བསགས་ནས་སྒྲུབ་བྱས་པའི་དགེ་བ་དེ་ད་ག་རེ་ཆེད་དུ་བསྔོ་དགོས་ན་དེ་བསྔོ་དགོས་ཀྱི་ཡོད་ད། རེད་བ། ད་ང་ཚོ་དེ་བསྔོ་ཟེར་དུས་ཙམ་པ་ད་འདྲ་མི་འདྲ་ལ་བསྔོ་ཡ་འདུག་བ། དེ་ཡི་གེ་རྒྱལ་ཁབ་སོ་སོ་གི་མི་དཔལ་འབྱོར་དེ་དཔལ་འབྱོར་ལས་ཁུངས་ནང་ལ་ཕ་གི་བཞག་ཡོད་རེད་བ། དཔལ་འབྱོར་ལས་ཁུངས་འོག་ལ་ཡོད་རེད་བ། བདག་པོ་ཁོ་ཚོ་རེད་བ། ད་དེ་ནས་བ་ཇེཊ་ཟེར་ནས་སྔོན་རྩིས་ནང་ལ་ཅིག་བཏོན་ཡོང་གི་ཡོད་རེད། བཏོན་དུས་ཙམ་པ་ནི་འོ་དེ་འཕྲོད་བསྟེན་གྱི་ཆེད་དུ་རེད། དེ་ཅི་ཅི་ཅི་ཆེད་དུ་རེད། དེ་གཉེན་ཉེ་ཆེད་དུ་རེད་ཟེར་ནས་ཡི་གེ་གྲོས་ཚོགས་ལ་ཁོ་རང་སྔོན་རྩིས་ནང་ལ་མར་བཀའ་འཁྲོལ་ཞུ་དགོས་ཀྱི་ཡོད་རེད་བ། བཀའ་འཁྲོལ་ཞུས་ནས་ཨ་ནི་སོ་སོ་དུ་ཆགས་འགྲོ་གི་རེད། ལས་ཁུངས་སོ་སོ་ལ་སིམ་ཕར་འགྲོ་བཞག་དགོས་རེད། ད་དེ་ནང་བཞིན་རེད། བསྔོ་བ་དེ་རེད་ཁོ། ཚེ་རིང་པོ་ཡོང་ཡག་ཆེད་དུ་བསྔོས་པ་ཡིན་ན་དགེ་བ་དེ་ཁོ་ཚེ་རིང་པོ་ཡོང་ཡག་གི་ཐུན་མོང་མ་ཡིན་པའི་རྒྱུ་འདྲ་བོ་དེ་ཆགས་འགྲོ་དགོས་ཟེར་བ། ད་ལོངས་སྤྱོད་ཆེན་པོ་ཡོང་ཡག་རྒྱུ་ལ་བསྔོས་པ་ཡིན་ན་དཔལ་འབྱོར་ཡོང་ཡག་གི་རྒྱུ་ཐུན་མོང་མ་ཡིན་པའི་རྒྱུ་འདྲ་བོ་དེ་ཆགས་འགྲོ་དགོས་ཟེར་བ། དེ་འདྲ་རེད་དོ། ད་དེ་སོ་སོ་གི་བསགས་པའི་དགེ་བ་དེ་བསྔོ་བ་བྱེད་དུས་སུ་ལ་བསྔོ་ན་འགྲིག་གི་ཡོད་རེད་ད། རང་གཞན་རོགས་སུ་སུ་ལ་བསྔོ་ན་ཁོ་བསྔོ་བ་བྱེད་རྒྱུ་ཡོད་པ་ཆགས་བསྡད་ཀྱི་འདུག་ད་གཞན་པ་ལ་བསྔོས་ན་ཕན་གྱི་རེད་པས། ད་དྲི་བ་ཆེན་པོ་ཅིག་རེད་བ། ང་ཚོ་འདི་ཚེ་རིང་བུ་མོ་བསྟན་འཛིན་ལགས་བསྟན་འཛིན་ལྷ་མོ་བུ་མོ་དེ་མི་ཚོས་དེ་ཕན་ཐོགས་ཡོད་མ་རེད། དེ་མི་གྲོངས་ཚར་ནས་དེ་ལ་ཅིག་བསྔོས་ཏེ་ཅིག་འདོན་བསྡད་ན་ཕན་གྱི་ཡོད་མ་རེད་ཟེར་ནས་ལབ་མཁན་འདུག་ས། ད་དེང་སང་དེ་འདྲའི་ཁོ་ཐག་མགྱོགས་པོ་མགྱོགས་པོ་ཆོད་མཁན་དེ་འདྲ་མང་པོ་ཞིག་ཁོ་སྙིགས་དུས་ཀྱི་སྟོན་པ་གསར་པ་དེ་འདྲ་མང་པོ་ཞིག་སླེབས་ཀྱི་འདུག་རེད་བ། ཁོ་ཏོག་ཙམ་བཤད་ན་ཞེ་པོ་བཤད་ཡག་གི་བསམ་བློ་ཅིག་སྤོབས་པ་ཆེན་པོ་ཞིག་དེ་སླེབས་འདུག་ཞེད་སྣང་ཚ་པོ་དེ་སླེབས་འདུག་ད་དེ་འདྲ་གི་ལབ་དགོས་ཀྱི་རེད་བ་ད། ད་དེ་འདི་ཡོད་རེད་བ། ངས་སྔོན་མ་སྟོན་པ་ཞལ་བཞུགས་སྐབས་ལ་འདི་ལོ་རྒྱུས་དེ་ཡག་པོ་ཡོད་རེད། ག་རེ་ཡོད་རེད་ཟེར་ན་ང་ཚོ་ཡངས་པ་ཅན་གྱི་ཡུལ་ཡངས་པ་ཅན་གྱི་ད་འབྱོར་ལྡན་མི་ཚང་ཚང་མ་ཚུར་རུག་རུག་བྱས་ནས་ཁོ་ཚོ་གི་དཔལ་འབྱོར་ཚུར་བསྡུས་ནས་ཨ་ནི་སྟོན་པ་འཁོར་དང་བཅས་པ། སྟོན་པ་འཁོར་དང་བཅས་པ་ཟེར་དུས་སྟོན་པ་དང་ཉན་ཐོས་དགེ་འདུན་ཆ་ཚང་ཕེབས་ཆོག་གོ་དེ་མཉམ་དུ་ལ་ཚོགས་པ་རུ་འགྲོ་དགོས་རེད་ད། འོ་ད་དེ་བྱས་ནས་ཨ་ནི་གདུགས་ཚོད་དུ་སྤྱན་དྲངས་པ། ད་ཉིན་གུང་གུང་ཚིགས་གསོལ་ཚིགས་རྒྱས་ཤིང་རྒྱས་པ་བཤམས་ནས་ཨ་ནི་མི་མང་པོ་འཛོམས་ནས་ཨ་ནི་མཛད་སྒོ་འདྲ་པོ་ཅིག་བྱས་ནས་ཨ་ནི་ཕ་གིར་གདན་འདྲེན་ཞུས་རེད་བ། ད་སང་ཉིན་ཕེབས་རན་འགོར་གདན་འདྲེན་ཞུ་དུས། དེ་ནས་དེ་དགོང་དག་དེ་ལས་ཡི་དྭགས་ཀྱི་རིགས་མང་པོ་ཅིག་ཡོང་ནས་སྟོན་པའི་སྐུ་མདུན་ལ་ཡར་བཅར་ནས་ཨ་ནི་སང་ཉིན་གྱི་ཡོན་དེ། སང་ཉིན་གྱི་བསྔོ་བ་དེ་བསྔོ་བའི་ཡོན་དེ་ཨ་ནི་ང་ཚོ་ལ་གནང་རོགས་བྱེད་ཟེར་ནས་ཞུས་འདུག་སྟོན་པ་ལ། ཨ་ལས་སྟོན་པ་ག་རེ་བྱས་ནས་ཁྱོད་ཚོ་ལ་ག་རེ་བྱས་ནས་བསྔོ་དགོས་རེད་ཟེར་ནས་ད་མི་མཁྱེན་པའི་ཚུལ་མཛད་ནས་མར་བཀའ་འདྲི་གནང་དུས། ད་ང་ཚོ་དེ་ཡངས་པ་ཅན་གྱི་སང་ཉིན་སྦྱིན་བདག་འདི་ཚོ་གི་ཕ་མ་དེ་འདྲ་ཡིན་ཟེར་ལབ་རེད་ཟེར། ཕ་མ་ཡིན་ཟེར་རོ། ད་ང་ཚོ་དེ་ནས་སེར་སྣ་བྱས་ནས་ད་ཡི་དྭགས་ལ་སྐྱེས་སོང་། སྔོན་མ་ང་ཚོ་རྒྱུ་མང་པོ་ཞིག་བསགས་ཡོད་རེད་བ། དེ་ནས་སེར་སྣ་བྱས་ནས་ད་ང་ཚོ་ཡི་དྭགས་ལ་སྐྱེས་བསྡད་ཡོད་ཟེར་རོ། ཡིན་དུས་ད་ཁོ་ཚོ་གི་སང་ཉིན་སྟོན་པ་འཁོར་དང་བཅས་པ་སྤྱན་དྲངས་ནས་ཨ་ནི་བསོད་ནམས་མང་པོ་བསགས་ཀྱི་རེད། ད་དགེ་བ་དེ་ཚོ་ང་ཚོ་ལ་བསྔོ་ན་ཡག་པོ་འདུག་ཟེར་བ། རེ་བ་ཡོད་ཟེར་ལབ་ནས་སྟོན་པ་ལ་ཞུ་ག་སླེབས་རེད་བ། ད་སྟོན་པས་ཡ་ཡ་དེ་ནས་ཁྱོད་ཚོ་སང་ཉིན་ཕ་གིར་ཤོག་དང་ཨ་ནི་ངས་ཤོག་དང་ཨ་ནི་ང་ཚོ་བསྔོ་དགོས་ཟེར་བ། དེ་གསུངས་དུས་ང་ཚོ་ཡོང་ཕོད་ས་མ་རེད། འགྲོ་ཕོད་ས་མ་རེད་ཟེར་ལབ་བ། ང་ཚོ་ཡོང་ན་བདེ་པོ་མི་འདུག་ཡོང་ཕོད་ས་མ་རེད། ག་རེ་བྱས་ནས་ག་རེ་བྱས་ནས་གསུངས་དུས་ཨ་ནི་ང་ཚོ་ད་ལུས་དེ་འདྲ་བའི་དངོས་གནས་ད་གྲོད་ཁོག་ཆེན་པོ་མགྲིན་པ་ཕག་པོ་ཐལ་ལ་མདོག་ནང་བཞིན་ཞེད་སྣང་ཚ་པོ་ཡོད་རེད་བ། སྙིང་རྗེ་ཡི་དྭགས་ཀྱི་རིགས་དེ་ཚོ་དཔེ་དེ་ངོ་ཚ་ནས་ཡོང་ས་མ་རེད་ཟེར། ད་ཕ་གིར་འགྲོ་ཕོད་ས་མ་རེད་ཟེར་བ། སོ་སོ་ནང་མི་མདུན་ལ་དེ་བྱས་ནས་འགྲོ་ཕོད་ཡ་མི་འདུག་ད་ངོ་ཚ་སྤམ་འདོད་ཀྱིས་འགྲོ་ཕོད་ཀྱི་མི་འདུག་ཟེར་ལབ་བ། ད་ཁྱེད་རང་ཚོ་འདི་ནས་ད་ག་ཟེ་བྱབ་ཆུང་རེད་ཟེར་བ། ཨ་ནི་ལས་ངན་བསགས་དུས་ངོ་མ་ཚ་ནས་ཨ་ནི་ལུས་ངན་བླངས་ནས་ག་རེ་ངོ་ཚ་རྒྱུ་རེད་ཟེར་བ། ལས་ངན་པ་བསགས་དུས་ཁྱོད་ཚོ་ངོ་ཚ་ཅི་ཡང་བྱེད་ཡ་མ་རེད། ད་ལྟས་ཟེར་ལུས་མདོག་ངན་པ་རེ་ཅི་ཆགས་ནས་ངོ་ཚ་བྱས་ནས་ད་བྱབ་ཆུང་རེད་དགོས་མ་རེད་ཟེར་བ། ད་དེ་ཁྱོད་རང་ཚོ་ད་ལྟ་ཟེར་ནས་གལ་སྲིད་ཁྱོད་ཚོ་ཕ་གིར་སླེབས་སོང་ན་ངས་ཡོང་ངོ་གི་ཡིན། ཁྱོད་ཚོ་མ་ཡོང་ན་ཡོང་ངོ་གི་མེད་སོང་རེད་བ། རེད་བ། ད་ལས་འབྲས་ལ་ཡིད་ཆེས་ཀྱི་དད་པ་སྐྱེ་ཡ་ཆེད་དུ་ཨ་ནི། ཁོ་ཚོ་ཡི་དྭགས་དེ་ཚོ་ཉི་མ་གཉིས་པ་དེ་ལ་ཡང་དགུང་ཚིགས་ལ་ཨ་ནི་ཁོ་ཚོ་སྟོན་པ་ལ་ཡང་འཁོར་དང་བཅས་པ་ལ་གསོལ་ཚིགས་ཕུལ་དུས་ཡི་དྭགས་དེ་གས་དེ་ཡངས་པ་ཅན་གྱི་ད་ལྟ་སྟོན་པ་ལ་གསོལ་ཚིགས་ཕུལ་ས་ཀྱི་ས་ཆ་དེ་སྒང་ལ་སླེབས་པ་རེད། ཁོ་ཚོ་སླེབས་ནས་ད་མི་ཚང་མ་ཞེད་ནས་བྲོས་ནས་ཡར་བྲོས་མར་བྲོས་བྱས་ནས་ཞེད་སྣང་ཞེ་པོ་བྱུང་རེད་བ། དངོས་སུ་མཐོང་ཡ་བྱས་ནས་ཁོ་ཚོ་སླེབས་རེད་བ། དེ་ནས་ད་སྟོན་པས་ཨ་ནི་ད་ལྟ་དང་ཟེར་བ། ཁྱོད་ཚོ་དེ་ཁོ་ཚོ་ ཁྱོད་ཚོའི་ཕ་མ་དེ་ཚོ་རེད་འདུག་ད་ཕ་མ་དྲུང་འགྲོ་མཁན་དེ་ཚོ་ང་ཚོ་མདང་དགོང་སླེབས་སོང་། ཁོ་ཚོ་ལ་དེ་རིང་གི་ཡོན་དུ་ཁོ་ཚོ་ལ་བསྔོ་རོགས་ཟེར་གྱི་འདུག་ཁོ་ཚོ་གནའ་སྔ་མོ་སྐྱེ་བ་སྔ་མ་སེར་སྣ་བྱས་ནས་ཡི་དྭགས་ལ་སྐྱེས་བསྡད་འདུག་བ་ཟེར། ད་ཁོ་རང་ཚོ་ལྟ་འདུག་ཟེར་ཏེ། ཁོ་རང་ཚོ་འདི་ཁྱེད་རང་ཚོ་ཕ་མ་ཡིན་ཟེར་ལབ་སོང་ཟེར་རོ། ཁོ་རང་ཚོ་ཡིན་ཟེར་ལབ་རོ། ད་དེ་རིང་གི་ཨ་ནི་ད་དགུང་ཚིགས་གྲུབ་ཚར་ནས་ཨ་ནི་ད་ང་ཚོ་ད་ལྟ་ནམ་རྒྱུན་ཕ་གིའི་ཚོགས་ལ་གྲྭ་ཇག་མང་ཇག་ལ་ཨ་ནི་མཁན་པོ་དང་མཁན་པོ་ཁྲི་པ་རྣམ་པ་ཚོ་བསྔོ་བ་ཅིག་འདོན་གི་མི་འདུག་མིང་ཀློག་ནས་བསྔོ་བ་འདོན་གི་འདུག་འོ་ད་འདི་དགེ་བ་བསྔོ་དགོས་པ་དེ་རེད། བསྔོ་རྟེན་ཞིག་ཕུལ་ནས་བསྔོ་བ་འདོན་གི་འདུག་འོ་དེ་ཡོན་བསྔོ་དགོས་པ་དེ་རེད། ད་དེ་ཨ་ནི་ཁྱེད་རང་ཚོ་ཡོན་དེ་ཁོ་ཚོ་ལ་བསྔོ་དགོས་རེད་བསྔོ་དགོས་མ་རེད་ཟེར་ནས་སྟོན་པས་དྲིས་གནང་རོ། ཡོན་དེ་རོ། ད་སྤྱིར་བཏང་བྱས་ན་སྦྱིན་བདག་ཁོ་རང་ཚོ་ལ་བསྔོ་དགོས་རོ། ཁོ་ཚོ་ནད་མེད་པ་དང་ཚེ་རིང་བ་དང་དྲག་ལམ་འགྲོ་ཡོང་བ་དེ་འདྲ་གི་ད་ག་རེ་བསྔོ་དགོས་ན་དེ་བསྔོ་ཡ་རོ། ད་ཁོ་ཚོ་ལ་བསྔོ་གི་ཡིན་བསྔོ་གི་མིན་ཟེར་ནས་མ་མི་ཚོ་ཚང་མ་དཀྱིལ་ལ་མ་སྟོན་པས་བཀའ་འདྲི་གནང་དུས། ད་དངོས་གནས་བསྔོ་གི་ཡིན་ཟེར་རོ། ཤིན་ཏུ་བསྔོ་གི་ཡིན། ལེགས་པར་བསྔོ་གི་ཡིན། ཁོ་ཚོ་རང་ལ་བསྔོ་གི་ཡིན་ཟེར་ནས་ཚང་མ་གིས་ད་ལས་འབྲས་ལ་ཅིག་ཡིད་ཆེས་འདྲ་བོ་ཞིག་རྙེད་ནས་ཨ་ནི། ཡོན་དེ་ཡི་དྭགས་དེ་ཚོ་ལ་བསྔོ་རེད་བ། ད་ཡི་དྭགས་དེ་ཚོ་ལ་ད་ཡོན་དེ་བསྔོ་དུས་ཙམ་ནས་ཁོ་ཚོ་ཅིག་ཟས་དེ་འདྲ་མིག་གིས་མཐོང་ཡ་དང་། ཟས་མང་རག་ཡ་དང་བཀྲེས་པའི་སྡུག་བསྔལ་ཉུང་བ་ཡོང་དགོས་ཟེར་བ། ཁོ་ལ་བསོད་ནམས་ཅིག་སླེབས་ཡོང་དགོས་རེད་བ། ང་ཚོས་དེ་ཕན་ཐོགས་ཡོད་མ་རེད་འདུག་འདུག་ད་ཁ་ཤས་དེ་ཡོད་རེད་བ། ཕན་ཐོགས་སུ་མི་འདུག་བ། དེ་ག་རེ་སེ་ཕན་གི་རེད་ཟེར་བ། དེ་ཡོད་རེད་བ། ག་རེ་ཟེར། ཁོ་ལས་སླ་པོ་བཤད་ཤེས་རེད་བ། འོ་ད་དེ་འདྲ་བྱས་ནས་ནི་ག་རེ་ཟེར། བསྔོ་ན་ད་ཁོ་ཕན་ཐོགས་འདྲ་པོ་གཅིག་དེ་རེད་བ། ད་གཉིས་པ་དེ་ང་ཚོ་བཟང་པོ་སྤྱོད་པའི་སྨོན་ལམ་ལ་སོགས་པའི་ང་ཚོ་སངས་རྒྱས་ཀྱི་ཨ་ནི་བདེན་པའི་ཚིག་བྱིན་གྱིས་བརླབས་བཞག་པ་འདི་གི་ཚིག་ཁོ་རང་ལ་ནུས་པ་ཅིག་ཡོད་ས་རེད་བ། བདེན་ཚིག་བརྗོད་བཞག་པའི་ཚིག་ཁོ་རང་གི་ནུས་པ་དང་བྱིན་རླབས་ཅིག་ཡོད་རེད་བ། བསྔོ་བ་གི་ཚིག་དེ། ད་ཀུན་སློང་ཨ་ནི་མཐའ་གཅིག་ཏུ་སེམས་ཅན་ལ་ཕན་པ་འབའ་ཞིག་སྒྲུབ་བསྟན་འདོད་ཀྱི་ཨ་ནི་གཅིག་ཏུ་དཀར་བའི་བྱང་ཆུབ་སེམས་རིན་པོ་ཆེ་ཀུན་ནས་བསླངས་ཡོད་རེད་བ། ཚིག་དེ་ཚོ། རེད་བ། ད་དེ་འདྲའི་ཁོ་ཚིག་གི་ནུས་པ་དང་བདེན་པའི་སྟོབས་ཀྱིས་ཁོ་རང་གཅིག་བསྔོ་ནས་གཅིག་ཕན་ཡོང་དགོས་ས་རེད། ཁོ་རང་གཅིག་ཕན་ཡོང་དགོས་ས་རེད། ད་ཚུར་ཕྱོགས་བསྔོ་བ་བྱེད་མཁན་གྱི་ཁོ་ང་ཚོ་ཕངས་པ་མེད་པར་བཏང་བར་བྱ་ཟེར་དུས་བསྔོ་མཁན་དེ་གི་དགེ་བ་དེ་མཐའ་གཅིག་ཏུ་ཁོ་ལ་ཕན་པར་ཤོག་ཟེར་ནས་ང་ཚོ་དེ་གི་འབྲས་བུ་ལ་སོ་སོ་ལ་ཡང་ཏིལ་འབྲུ་ཙམ་ཡོང་ཡག་གི་ཚོད་རེ་བ་མེད་པ་བྱས་ནས་དེ་གི་འབྲས་བུ་དགེ་བ་དེ་གི་འབྲས་བུ་ནུས་པ་ག་རེ་ཡོད་ན་ཚང་མ་ཨ་ནི་ཕར་ཕྱོགས་བསྔོ་ས་དེ་ལ་ཕན་པར་ཤོག་ཟེར་ནས་ང་ཚོ་སྨོན་ལམ་རྒྱབ་བྱེད་དུས་ཙམ་པ་ནི་ད་དེ་འདྲའི་རྐྱེན་ཡར་མར་མང་པོ་ཅིག་ཚོགས་ནས་ཨ་ནི་ཕར་ཕྱོགས་ལ་ཁོ་ཕན་པ་ཅིག་ཡོང་དགོས་ས་རེད་བ། དེ་ཡིན་དུས་ད་ག་རེ་ཟ། ང་ཚོ་འབྲི་གུང་གི་སྐྱོབ་པ་འཇིག་རྟེན་མགོན་པོ་འདི་ན་ཡོང་གི་འདུག་བ། ག་རེ་ཟ། ཚོགས་གཉིས་ཀྱི་ཡིད་བཞིན་ནོར་བུ་ལ། སྨོན་ལམ་གྱིས་བྱི་དོར་མ་བྱས་ན། དགོས་འདོད་ཀྱི་ཡིད་བཞིན་མི་འབྱུང་བས། རྒྱུ་བསྔོ་བ་འདི་ལ་ནན་ཏན་མཛོད་ཟེར་བ། འདི་གསུང་གི་འདུག་བ། འོ་ད་དེ་འདྲ་བྱས་ནས་ང་ཚོ་བསྔོ་བ་དང་ཧ་ཅང་གི་བསྔོ་བ་སྨོན་ལམ་དང་ཧ་ཅང་གལ་ཆེན་པོ་ཡིན་པ་གསུང་གི་འདུག་བ། ད་དེ་ནས་མར་བྱས་ནས་ད་དེ་ནས་ང་ཚོ་མར་དཀྱུས་ཅིག་ཕར་འགྲོ་བྱས་ན། ག་རེ་ཡིན་གོ། ག་རེ་ཡིན་ན་ག་རེ་ཡིན་ན། བསྔོ་བའི་ཡན་ལག་ད་ག་རེ་འདུག་དེ་ལྟར་འདི་དག་ཀུན་བྱས་ཏེ། དགེ་བ་བདག་གིས་བསགས་པ་གང་། ད་གོང་དུ་ཨ་ནི་ཕྱག་འཚལ་བའི་ཡན་ལག་ལ་སོགས་པ། ཕྱག་འཚལ་བའི་ཡན་ལག་ལ་སོགས་པ་ཡན་ལག་དྲུག་ཕྱིན་ཚར་བ། ད་ཡན་ལག་དྲུག་པོ་དེ་དག་གི་སྒོ་ནས་ཨ་ནི་བསགས་བཞག་པའི་ཨ་ནི་དགེ་བ་ཡོངས་སུ་རྫོགས་པ་གང་དང་གང་བྱས་པ་དགེ་བ་ཡོངས་སུ་རྫོགས་པ་དེ་དག་དགེ་བ་བདག་གིས་བསགས་པ་གང་། དེས་ནི་སེམས་ཅན་ཐམས་ཅད་ཀྱི། སྡུག་བསྔལ་ཐམས་ཅད་བསལ་བར་ཤོག་ད་སེམས་ཅན་ཐམས་ཅད་ཀྱི་མི་འདོད་པའི་སྡུག་བསྔལ་ཐམས་ཅད་ཨ་ནི་མེད་པ་ཆགས་ཡག་གི་ཨ་ནི་རྒྱུ་ལ་འགྱུར་བར་ཤོག་ཟེར་ནས་བསྔོ་བ་དེ་ལ་ཡང་མཛད་ཀྱི་འདུག་བ། སྡུག་བསྔལ་ཐམས་ཅད་བསལ་བར་ཤོག་ད་དེ་ནས་མར་དམིགས་བསལ་གྱི་ཨ་ནི་ནད་པའི་དོན་དུ་བསྔོ་གི་འདུག་བ། ནད་པ་གི་ཆེད་དུ། ད་དེ་རིང་ཁ་སང་ང་ཚོ་ནད་ཡམས་དེ་གི་རྐྱེན་བྱས་ནས་ནད་པ་ཁྲི་ཕྲག་འབུམ་ཕྲག་དེ་འདྲ་ནི་ད་དཀའ་ངལ་འཕྲད་བསྡད་འདུག་བ། ད་དེ་ཚོ་ལ་བསྔོ་དགོས་ཀྱི་ས་རེད་ང་ཚོ། འགྲོ་བ་ནད་པ་ཇི་སྲིད་དུ། ནད་གསོས་བཅོས་ཀྱི་བར་དུ་ནི། སྨན་དང་སྨན་པ་ཉིད་དག་དང་། དེ་ཡི་ནད་གཡོག་བྱེད་པར་ཤོག་ད་ཚིག་ཁོ་རང་གསལ་པོ་འདུག་བ། ད་དེ་ནས་ཁོ་སྨན་དུ་འགྱུར་བ་ལ་སྨན་ག་རེ་ཟ། སྨན་ཆགས་ཡག་གི་རྒྱུ་ལ་བསྔོ་གི་འདུག་སྨན་པ་ཆགས་ཡག་གི་རྒྱུ་ལ་བསྔོ་གི་འདུག་ནད་པའི་ནད་གཡོག་དེ་འདྲ་ཆགས་ཡག་གི་རྒྱུ་ལ་བསྔོ་གི་འདུག་བ། ད་ནད་པ་དེ་ཚོ་ཁོ་ན་ནས་ཨ་ནི་ནད་ན་ཚ་ལས་མ་ཐར་གྱི་བར་དུ་ཨ་ནི་རྦད་དེ་མཐའ་གཅིག་ཏུ་ང་ ནད་པ་དེ་རང་ལ་ཡ་ད་ང་སྨན་ཞབས་འདྲ་པོ་དང་དེ་ནས་སྨན་པ་འདྲ་པོ་དང་སྨན་འདྲ་པོ་དེ་འདྲས་འགྱུར་བ་ཤོག་ཟེར་ནས་བསྔོ་བ་མཛད་ཀྱི་འདུག་ད་བཀྲེས་སྐོམ་ཟས་དོན་དུ་བསྔོ་གི་འདུག་ཟས་དང་སྐོམ་གྱིས་ཁྱབ་པ་དེར། བཀྲེས་དང་སྐོམ་པའི་གནོད་པ་བསལ། མུ་གེའི་བསྐལ་པ་བར་མའི་ཚེ། བདག་ནི་ཟས་དང་སྐོམ་དུ་གྱུར། དེ་ནས་ད་མཚོན་གྱི་བསྐལ་པ་ནད་ཀྱི་བསྐལ་པ་མུ་གེའི་བསྐལ་པ་གསུང་གི་འདུག་བ། ད་ཅི་བྱས་ན་ང་ཚོ་དེ་རིང་ཁ་སང་ནད་ཀྱི་བསྐལ་པ་ཞིག་སླེབས་བསྡད་མེད་ན་བསམ་ས་རེད་འདུག་བ། ད་བད་ཀན་20་ནང་ལོགས་ནས་ད་མུ་གེའི་བསྐལ་པ་ཅིག་ཡོད་རེད་བ། བད་ཀན་20་ནང་ལོགས་ནས་མུ་གེ་ཤ་ཡི་བསྐལ་པའི་དུས་སུ་ནི་རང་ཉིད་ད་སྐབས་དེ་དུས་ཀྱི་སེམས་ཅན་དེ་དག་གི་ནི་བཟའ་བཏུང་གི་ནི་ངོ་བོ་ལ་ཡང་འགྱུར་བར་ཤོག་དེ་རྒྱུ་ལ་བསྔོ་གི་འདུག་བ། ད་ཅིག་རྟགས་དེ་ལ་ཟས་དང་སྐོམ་གྱི་ཆར་ཕབ་སྟེ་ཟེར་བ། ད་ང་ཚོ་མུ་གེ་གི་དུས་སུ་ཡང་ནི་ཟས་སྐོམ་གྱི་ང་ཚོ་དེ་ཆར་པ་བབས་ནང་བཞིན་མར་འབེལ་དགོས་ལ་མར་ནི་དེ་འདྲ་ཡོང་ཡ་དེ་འདྲ་ཡོང་བར་ཤོག་གསུང་གི་འདུག་བ། ད་འདོད་དགུ་འབྱུང་བའི་རྒྱུ་བསྔོ་བ་ཟེར་དེ་རེད་ཤག་སེམས་ཅན་ཕོངས་ཤིང་དབུལ་བ་ལ། བདག་ནི་མི་ཟད་གཏེར་གྱུར་ཏེ། ཡོ་བྱད་མཁོ་དགུ་སྣ་ཚོགས་སུ། མདུན་ན་ཉེ་བར་གནས་གྱུར་ཅིག་ད་ག་རེ་དང་ག་རེ་ནི་ཉེ་བར་མཁོ་གི་ཡོད་ན་དེ་དང་དེ་སེམས་ཅན་དེ་ལ་དངོས་སུ་མིག་མཐོང་ལག་ཟིན་འདྲ་པོ་བྱས་ནས་ཐོབ་རྒྱུ་ཡོང་བར་ཤོག་དེ་རྒྱུ་ལ་བསྔོ་གི་འདུག་བ། ད་དེ་ནས་ང་ཚོ་དེ་གཞི་གསུམ་བཏང་ཡ་དེ་རེད་ཤག་རེད་བ། ད་ང་ཚོ་བཏང་རྒྱུ་གསུམ་དེ་ཡོད་རེད། ག་རེ་ཟེར། སོ་སོའི་ལུས་བྱས། ལོངས་སྤྱོད་བྱས། དགེ་རྩ་གསུམ་རེད། དེ་ལས་ད་བཏང་རྒྱུ་ཡོད་ན་མེད་ན་དེ་གསུམ་དུ་བཏང་ཡ་རེད་བ། གཞི་གསུམ་ཟེར་གི་འདུག་བ། དེ་ནས་ད་ལུས་དང་དེ་བཞིན་ལོངས་སྤྱོད་དང་། དུས་གསུམ་དགེ་བ་ཐམས་ཅད་ཀྱང་། སེམས་ཅན་ཀུན་གྱི་དོན་སྒྲུབ་ཕྱིར། ཕངས་པ་མེད་པར་གཏང་བར་བྱ། ད་ང་ཚོ་བསྔོ་བ་བྱེད་དུས་ཙམ་པ་ནས་ཡིད་ལ་ཕངས་སེམས་མེད་པ་དེ། ད་ཕངས་སོང་ན་སེར་སྣ་སླེབས་བསྡད་ཡོད་ན། དེ་ཁོ་ལ་མ་དྲན་ན་ཏག་ཏག་ཡིན། རེད་བ། དེ་མ་དྲན་ན་ཏག་ཏག་ཡིན་ཟེར། ད་དེ་ཕངས་སོང་ན་དེ་ན་སེར་སྣ་སླེབས་ཡོང་གི་རེད་བ། ད་སྤྲད་ནས་ཚར་བ་བྱས་ནི། དེ་སེར་སྣ་འདྲེས་ན་ཕར་ཕྱོགས་ལ་ཕན་ཐོགས་ཉུང་བ་འགྲོ་གི་མེད་ན་བསམ་གི་འདུག་ར། ཕངས་སེམས་ཡོད་ན། ད་ཕངས་སེམས་དང་ལན་ལ་རེ་བ་མེད་པ་བྱས་ནས་མཐའ་གཅིག་ཏུ་ཁོ་རང་རང་ལ་ཕན་ཡ་ཆེད་དུ་ད་སྦྱིན་པ་བཏང་ཡ་དེ་ད་རླབས་ཆེ་ཤོས་དེ་རེད་བ། ཕངས་པ་མེད་པར་གཏང་བར་བྱ། ད་ལུས་ལོངས་སྤྱོད་དགེ་རྩ་དང་བཅས་པ་རེད་བ། ཨ་ནི་ནམ་མཁའ་དང་མཉམ་པའི་སེམས་ཅན་ཀུན་གྱི་འདོད་དོན་ཡོངས་སུ་འགྲུབ་པར་བྱ་ཡི་ཕྱིར་དུ། ཕངས་མེད་བྱས་ནས། ད་ཏིལ་འབྲུ་ཙམ་ཕངས་པ་མེད་པ་བྱས་ནས་བསྔོ་གི་ཡིན་ཟེར་བ། ད་དེ་ནས་བཏང་དགོས་པའི་རྒྱུ་མཚན་འདྲ་པོ་ཅིག་གསུང་གི་ཡོད་ས་རེད་བ། ད་དེ་ཐམས་ཅད་བཏང་བས་མྱ་ངན་འདའ། བདག་བློ་མྱ་ངན་འདས་པ་འགྲུབ། ད་སྔ་ཕྱི་ཁྱེད་རང་ཨ་ནི་རང་གི་སེམས་དེ་མི་གནས་པའི་མྱང་འདས་སྒྲུབ་པ་འདོད་མཁན་སྒྲུབ་པ་སྟེ་ཐོབ་པ་འདོད་དེ་འདུག་བ། དེ་དོན་དུ་གཉེར་གྱི་འདུག་བ་རེད་བ། ད་དེ་བྱས་པ་ལ་ཟག་བཅས་ཀྱི་དངོས་པོ་ཐམས་ཅད་ལ་ཞེན་ཆགས་མེད་པ་བྱས་ནས་དེ་བཏང་དགོས་ཀྱི་རེད་བ་ཟེར་བ། ཁོ་མི་གནས་པའི་མྱ་ངན་ལས་འདའ་བ་ལ་ཟག་བཅས་ཀྱི་དངོས་པོ་ཐམས་ཅད་ལ་ཞེན་ཆགས་བྲལ་ནས་རེད་བ། དངོས་པོ་ཐམས་ཅད་བཏང་ནས་མ་གཏོགས་མ་བཏང་ནས་མི་གནས་པའི་མྱང་འདས་སྒྲུབ་ཐུབ་ཀྱི་མ་རེད་བ། དེ་གཅིག་རེད་བ། ད་གཉིས་ནས་ག་རེ་ཟེར་དགོས་རེད། ཕྱིའི་ཉིན་མོ་དེ་ལ་ད་ང་ཚོ་ལུས་དང་ལོངས་སྤྱོད་ད་ཚང་མ་བཞག་དགོས་ཡོད་རེད་བ། ད་དགེ་རྩ་ཅིག་བསགས་ཡོད་ན་དགེ་རྩ་དེ་མར་འཁྱེར་རྒྱུ་ཡོད་རེད་མ་གཏོགས་གཞན་པ་ཚང་མ་ཨ་ནི་ཁོ་བཏང་ནས་བཞག་ནས་རེད་བ། ད་དབང་མེད་དུ་བཏང་དགོས་ཆགས་རེད་བ། དབང་མེད་དུ་བཏང་དགོས་བཏང་ནས་ཨ་ནི་བཞག་དགོས་ཆགས་འགྲོ་གི་ཡོད་དུས་ཨ་ནི་ཐམས་ཅད་གཏོང་བར་ཆབས་ཅིག་ལ། སེམས་ཅན་རྣམས་ལ་བཏང་བ་མཆོག་རེད་བ། ད་ང་ཚོའི་ལུས་ལོངས་སྤྱོད་དགེ་རྩ་དང་བཅས་པ་བཏང་ས་གི་ཡུལ་མཆོག་ཏུ་གྱུར་པ་དེ་མ་རྒན་སེམས་ཅན་ཐམས་ཅད་རེད་བ་ཟེར་བ། ད་དེ་ལ་བཏང་བཞག་ན་ཡག་ཤོས་རེད། ཁྱེད་རང་སྔ་ཕྱི་མ་གཏོགས་དེ་ཚོ་བཞག་ཡ་ནི་རེད་ཟེར་བ། དེ་ཚིག་དེ་ནོར་བུ་འདུག་བ། ད་ང་ཚོ་དེ་ཚེ་འདི་གི་སོ་སོའི་དཔལ་འབྱོར་ཁྲ་ལ་ཕྲན་བུ་ཡོད་ན་སྐྱེ་བ་ཕྱི་མ་ལ་འཁྱེར་རྒྱུ་ཡོད་མ་རེད་ཟེར་ཅིག་གསུང་ཡ་དེ་ལས་འཁྱེར་སྟངས་ཤེས་ན་འཁྱེར་རྒྱུ་ཡོད་རེད་ཟེར་ད། བ། འཁྱེར་སྟངས་ཤེས་ན་མར་འཁྱེར་ཡ་ཡོད་ཟེར་བ། ག་འདྲས་འཁྱེར་དགོས་རེད། འོ་སེམས་ཅན་ལ་སྦྱིན་པ་བཏང་ཞིག་དཀོན་མཆོག་ལ་མཆོད་པ་ཕུལ་སེམས་ཅན་ལ་སྦྱིན་པ་བཏང་ཤེས་ན། ཁོ་ཕ་གིའི་སྐྱེད་ཀ་ཡོད་མཁན་གྱི་དངུལ་ཁང་དེ་འདྲའི་ནང་ལ་བཅུག་བཞག་ནང་བཞིན་ཆགས་ཀྱི་རེད་ཟེར་བ། སུད་སི་བེང་དེ་ཚོ་བརྟན་པོ་བརྩི་དགོས་རེད་བ། དེ་འདྲའི་ནང་བཞག་ནང་བཞིན་རེད་ཟེར་བ་རེད་ད། ལས་འབྲས་ཀྱི་དངུལ་ཁང་ནང་བེང་ནང་ཡང་བཞག་པ་ཡིན་དུས་ཁོ་གི་སྐྱེ་བ་ཕྱི་མ་ལོངས་སྤྱོད་ཡོང་ཡོང་བ་རེད་ཟེར་ད། ག་འདྲ་ཡོང་དགོས་སུས་སྤྲད་ཀྱི་ལོངས་སྤྱོད་སྐྱེ་བ་ཕྱི་མ། འདི་སང་འདི་འདྲ་ཕུན་སུམ་ཚོགས་པོ་བཏང་མ་རེད་ཟེར་བ། ཁོ་སྦྱིན་པ་འདི་གའི་རྫོགས་བྱེད་ཀྱི་ལས་བྱས་ནས། ཁོ་མི་ལུས་ཐོབ་ཡག་གི་བསོད་ནམས་ཀྱི་ལས་དེ། ང་ཚོ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཡག་པོ་སྲུང་ཡོད་ན་དེ་གི་བདེ་འགྲོ་སྐྱེ་ཡོང་གི་རེད། དེ་སྐྱེ་ས་དེ་སྦྱིན་པའི་སྟོབས་ཀྱིས་སྦྱིན་པའི་མཐུ་ལས་ནི་མི་ཚང་ཆེན་པོ་ནང་སྐྱེ་འགྲོ་གི་རེད་ཟེར། མི་ཚང་ཆེན་པོ་ནང་ལ་སྐྱེས་སོང་ན་དེ་ནི་ཟ་ཆོག་ཆོག་འཐུང་ཆོག་ཆོག་མི་ཚང་འདི་གི་བདག་པོ་ཆགས་འགྲོ་གི་རེད། ཀྱང་སྔ་མ་ནས་ཚོགས་པ་ཚར་སོང་ཁོ་དེ། ད་ཁྱོད་ཏོག་ཙམ་ཡོད་པ་དེ་སེར་སྣ་བྱས་སེར་སྣ་བྱས་དེ་དཔེ་བཀྲེན་པོ་བྱས་དམ་པོ་བྱས་དེ་འདྲའི་སྐྱོང་ནས་བསྡད། ད་དེ་ནས་ཕ་ཡི་ཁྱེད་མ་གཏོགས་འདི་ལས་མེད་རེད་བ། དེ་ནས་ཁྱོད་ག་པར་སྐྱེ་གི་རེད་ཟེར་ན། ད་སེར་སྣ་ཅན་ན་ཡི་དྭགས་གནས་སུ་སྐྱེ། གལ་ཏེ་མི་བྱེད་ན་ཡང་དབུལ་པོར་འགྱུར་རེད་བ། ཡིན་དུས་ཁྱོད་སྡུག་ན་ཡི་དྭགས་རེད། ད་དེ་ལས་ཏོག་ཙམ་དྲག་ན་མི་ལ་སྐྱེས་ན་ཡང་དབུལ་པོ་ལ་སྐྱེ་གི་རེད་ཟེར་བ། ད་སྤྲང་པོ་ནི་ནང་མེད་མཁན་སྤྲང་སེ་ལ་ཉལ་མཁན་དེ་འདྲའི་སྤུ་གུ་སྐྱེས་སོང་ན། རེད་བ་ཡ། དེ་སྐྱེས་སོང་ན་ད་ང་ཚོ་མཐོང་གི་འདུག་དཀའ་ལས་ག་འདྲ་འདུག་ཁོ་དང་པོ་སྐྱེ་དུས་ནས་ད་ད་ག་ཚོད་ས་འདྲ་པོ་དེ་འདྲ་དང་གད་སྙིགས་ནང་ལ་ཉལ་ཡ་རེད་འདུག་ཁོ་ཟས་གོས་གནས་མལ་གྱི་དེ་འདྲ་ཕོངས་ཡོང་གི་འདུག་རེད་བ། ད་དེ་མ་ཁྱད་ཆོས་ཡོད་པ་ལ་ཁྱེར་སྟངས་ཤེས་ན་དེ་ནི་ཅིག་ཁྱད་ཆོས་ཡོད་ཟེར་བ། དེ་རེད། ད་དེ་དུས་འདི་གི་ད་ཐམས་ཅད་གཏོང་བ་ཆབས་ཅིག་ལ་གཏོང་ནི་གཏོང་དགོས་ཀྱི་འདུག་ཁྱོད་ནི་དོན་གཉེར་ལྡན་པ་ཅན་ཅིག་གཏོང་འདུག་ཟེར་བ། དོན་གཉེར་ལྡན་པ་ཅན་ཅིག་བཏང་ན་ཡག་པོ་ཡོད་རེད་བ། ད་དེ་ནས་ག་རེ་གསུང་གི་འདུག་བདག་གིས་ལུས་ཅན་ཐམས་ཅད་ལ། ལུས་འདི་ཅི་བདེར་བྱིན་ཟིན་གྱིས། རྟག་ཏུ་གསོད་དང་སྨོད་པའམ། བརྡེག་སོགས་ཅི་དགར་བྱེད་ལ་རག་ད་གཞི་གསུམ་དེ་སེམས་ཅན་ལ་ཇོ་སེམས་ཅན་ལ་ང་ཚོ་ཕངས་པ་མེད་པ་བྱས་ནས་བཏང་ཚར་བ་ཡིན་དུས་ད། ག་ཡིན་གོ། སོ་སོ་གི་ལུས་དེ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་ད་སྙིང་ཐག་པ་ནས་ད་སྤྲད་ཚར་ཡིན། སྦྱིན་ཚར་ཡིན་རོ། བསྔོ་ཚར་ཡིན། ད་ཁྱེད་རང་ཚོ་ལ་བདག་པ་རེད་རོ། ད་ཁྱེད་རང་ཚོ་གི་ད་ལུས་འདི་ཅི་བདེར་བྱིན་ཟིན་གྱིས་རོ། ངས་སྤྲད་ཟིན་པ་ཡིན། དེ་ཡིན་དུས་ད་ཁྱེད་རང་ཚོ་གིས་ང་བསད་ཀྱི་ཡིན་ན་འདྲ། ང་ལ་སྨད་ར་བཏང་གི་ཡིན་ན་འདྲ། རྡུང་གི་ཡིན་ན་འདྲ། ད་བྲན་གཡོག་ནང་བཞིན་ཁྱེད་རང་ཚོ་ག་རེ་བྱེད་ན་ཨ་ནི་བྱེད་ལ་རག་ཟེར་བ། ང་ལ་ཁྱད་པར་གང་མེད། ག་རེ་ག་རེ་གནང་ག་རེ་དགའ་དགའ་འདི་བྱེད་རོགས་གནང་ཟེར་བ། ག་རེ་དགའ་དགའ་འདི་བྱེད་རོགས་གནང་ཟེར་ནས་དེ་གསུང་གི་འདུག་བ། ད་ང་ཚོ་འདི་ག་རེ་ཟ། འདི་ཚོ་དེ་བ་སླེབས་ཀྱི་མེད་འགྲོ། བློ་སྦྱོང་ཚིག་བརྒྱད་མ་གི་ད་གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་དང་གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག་ཟེར་བ། ད་སོ་སོའི་སེམས་ཅན་ཀུན་གྱི་ཨ་ལས་དེ་གྱོང་ཁ་རང་གིས་ལེན་པ་དང་ཟེར་ཏེ། གྱོང་ཁ་རང་གིས་ལེན་པ་དང་རྒྱལ་ཁ་གཞན་ལ་འབུལ་བར་ཤོག་ད་གྱོང་ཁ་ངས་ལེན་གྱི་ཡིན་ཟེར་བ། ངའི་ལུས་དེ་ཁྱོད་ཚོ་ལ་སྙིང་ཐག་པ་ནས་སྦྱིན་ཟིན་པ་ཡིན། ལུས་དེ་ང་ལ་བདག་གི་མེད། ཁྱེད་རང་ཚོ་ལ་བདག་གི་ཡོད་ཟེར་བ། ད་ག་རེ་ད་གང་འདོད་འདོད་ག་དགའ་དགའ་དེ་ནི་ངའི་ལུས་དེ་བེད་སྤྱོད་བྱས་ནས་ཁྱེད་རང་ཚོ་གནང་རོགས་གནང་། ད་གཞན་ཡང་ག་རེ་རེད། མ་རྒྱས་པ་བཤད་པ་དེ་ལ། བདག་གི་ལུས་ལ་རྩེ་བྱེད་དམ། སྐྱོ་འགྲོས་ག་ཞིག་རྒྱུ་བྱེད་ཀྱང་། བདག་གི་ལུས་འདི་བྱིན་ཟིན་གྱིས། འདི་ཡི་ཁ་ཏས་ཅི་ཞིག་བྱ། ད་ངེད་ཀྱི་ལུས་ལ་ཁྱོད་རང་ཚོ་ད་ག་ཚོད་ནི། ཅིག་དོན་མེད་ཀྱི་ཁོ་རྩེད་མོ་འདྲ་པོ་དེ་འདྲ་རྩེ་གི་ན་འདྲ། འདི་ཞེ་ཁ་ཤས་ཀྱིས་ད་ཆ་ལས་དེ་འདྲ་བརྒྱབ་ནས་གད་མོ་བསླངས། ཁོ་གཅིག་འདྲ་པོ་འདུག་ཁོ་གཉིས་འདྲ་པོ་འདུག་ཟེར་ནས། ཨ་ནི་སྐྱོ་འགྲོ་བའི་ཚིག་རེད་བ། ཐོ་འཚམས་པའི་ཚིག་དེ་འདྲ་རེད་བ། ཨ་ནི་བཞད་གད་སློང་ཡག་གི་ད་མི་ལ་ཡ་དམའ་འབེབས་དང་མཐོང་ཆུང་དང་ཁྱད་གསོད་དང་དེ་འདྲ་བྱེད་ཀྱི་རེད་བ། ད་དེ་འདྲ་བྱས་པ་ཡིན་ན་ང་ལ་ཁྱད་པར་གང་ཡང་མེད་ཟེར་བ། ཨ་ནི་བདག་གི་ལུས་འདི་ཁྱེད་རང་ཚོ་ལ་ངེད་ཀྱིས་བསམ་པ་ཐག་པ་ནས་སྤྲད་བཞག་ཡོད། བསྔོས་ཟིན་པ་ཡིན། དེ་ཡིན་དུས་འདིའི་ཁ་ཏས་ཅི་ཞིག་བྱ་སྟེ་བྱ་དགོས་གལ་མེད་ཟེར་བ། དེ་འདི་ལ་ཡ་ང་འགྲིག་མ་འགྲིག་སྐད་ཆ་གང་ཡང་བཤད་རྒྱུ་མེད་རེད་བ། ད་དེ་ནས་ག་རེ་གསུངས་འདུག་རིག་པའི་ལས་ལ་སྦྱར་བ། དེ་ལ་གནོད་པར་མི་འགྱུར་བའི་ལས་གང་ཡིན་པའང་བྱེད་དུ་ཆུག་འོ་ཡིན་མིན་འདྲ། དེ་ནས་རང་གཞན་ཀུན་ལ་ཨ་ནི་ཅིག་ཁོ་ཕན་པ་འབའ་ཞིག་འགྱུར་ཞིང་། ཨ་ནི་ཅིག་རང་གཞན་ལ་གནོད་པའི་ཨ་ནི་ག་རེ་ག་ཡིན་གོ། མི་འབྱུང་བའི་བྱ་བ་ག་རེ་ཡིན་ན་ཡང་ཨ་ནི་དེ་ཚོ་ཡང་ཁོ་རང་འདོད་པ་གང་ཡོད་བྱས་ནས་ཨ་ནི་བྱེད་བཅུག་གི་ཡིན་ཟེར་བ། བྱེད་རོགས་གནང་། ངའི་ལུས་དེ་དང་འབྲེལ་ནས། ད་གཞན་ལ་ཕན་པ་འབའ་ཞིག་འགྱུར་བའི་རྒྱུ་མིན་པ། བདག་ལ་དམིགས་ནས་ནམ་དུ་ཡང་། འགའ་ཡང་དོན་མེད་མ་གྱུར་ཅིག་ད་འདི་ང་ཚོ་ཉན་རང་དེ་ཚོ་གྲོང་དུ་རྒྱུ་བའི་ཚེ། ཉོན་མོངས་མེད་པའི་ཏིང་ངེ་འཛིན་ལ་མཉམ་པར་བཞག་ནས་འགྲོ་གི་འདུག་བ། དེ་ག་རེ་བྱས་ནས་འགྲོ་གི་རེད་ཟེར་ན། སོ་སོ་ལ་དམིགས་ནས་གཞན་རྒྱུད་ལ་ཉོན་མོངས་སྐྱེ་འགྲོ་གི་ཡོད་རེད་བ། རེད་བ། ད་ཟག་མེད་ཡེ་ཤེས་སྡེ་ཚན་21ནང་ལ་སྐབས་བཞི་པ་ནང་ལ་ག་ས། སྐབས་བརྒྱད་པ་ནང་ལ་ང་ཚོ་ཉོན་མོངས་མེད་པའི་ཏིང་ངེ་འཛིན་ཟེར་ཅིག་ཉམས་ལེན་བྱེད་ཀྱི་འདུག་བ། དེ་བྱས་ནས་འགྲོ་བ་ཡིན་ན་དགྲ་བཅོམ་པ་དེ་ཚོ་ལ་དམིགས་ནས་གཞན་རྒྱུད་ལ་ཉོན་མོངས་སྐྱེ་གི་མེད་ཡིན་འདུག་བ། ད་ང་ཚོ་ལ་དམིགས་ནས་ད་ཉོན་མོངས་མི་སྐྱེ་དེ་ད་ཞེ་དྲག་དཀའ་ལས་ཁག་པོ་རེད་བ། ཞག་དང་ཞོལ་ལ་སོ་སོའི་རྐྱེན་བྱས་ནས་མི་ལ་རྙོག་དྲ་ཆགས་འགྲོ་གི་འདུག་བ། བདག་ལ་དམིགས་ནས་ནམ་དུ་ཡང་། འགའ་ཡང་དོན་མེད་མ་གྱུར་ཅིག་ ད་སེམས་ཅན་འགའ་ལ་ཡང་ད་དོན་མེད་ཀྱི་ཁོ་སྡིག་པ་བསགས་ཡ་དང་རྙོག་དྲ་དང་ཁ་མཆུ་དང་རེད་བ། བཀྲ་མི་ཤིས་པ་དེ་འདྲ་ནི་མ་བྱུང་བར་ཤོག་ཟེར་བ། མ་བྱུང་བའི་རྒྱུར་འགྱུར་བར་ཤོག་ཟེར་དེ་བསྔོ་གི་འདུག་བ། ད་འདི་ཡིན་དུས་བྱས་ཙང་སོ་སོའི་ཞོགས་ཀས་ལངས་དུས་ནས་དེ་རིང་ངས་ང་རང་གི་རྐྱེན་བྱས་ཏེ་སེམས་ཅན་སུ་ལ་ཡང་ན་སེམས་ཅན་སུ་ཡང་ནི་ཁོང་ཁྲོ་དེ་འདྲ་ལངས་ཡག་གི་ནི་རྒྱུ་ལ་མ་འགྲོ་བར་ཤོག་ཟེར་བ། སོ་སོ་གི་གཟབ་གཟབ་བྱས། ཏོག་ཙམ་ཕར་ཕྱོགས་དེ་རླུང་ལངས་པ་འགྲོ་རྒྱུ་ཡོད་ན་ཁོའི་མདུན་ལ་སྐད་ཆ་ཏོག་ཙམ་ཡིན་ན་ཏོག་ཙམ་དངོས་གནས་ཕར་ཡག་པོ་བཤད་རོ། ཕོག་ཐུག་འགྲོ་ཡག་སྐད་ཆ་དེ་འདྲ་མ་བཤད། རྣམ་འགྱུར་ཡག་པོ་བསྟན། བྱས་འདུག་བྱས་འདུག་ར། ཉོན་མོངས་པའི་ཏིང་ངེ་འཛིན་རྗེས་མཐུན་པ་འགྲོ་བ་ཅིག་ང་ཚོ་ལ་འཕེན་པ་བཏང་ནས་འགྲོ་ཡ་འདུག་ཨོ་ད་ས་ཆ་བྱས་ན་མ་གཏོགས་ཕ་གི་ཁོ་སྙིང་རྗེ་དོན་མེད་ཀྱི་ཁོ་ཚིག་པ་ཟ་རླུང་ལངས་ཡ་གི་ཉེན་ཁ་ཡོད་རེད། སོ་སོ་གི་རྐྱེན་བྱས་ནས་རེད་ད། འོ་དེ་འདྲ་དེ་འདྲ་རེད་འདུག་བ། ད་བདག་ལ་དམིགས་ནས་གང་དག་གིས། འདི་ག་རེ་རེད་ཤག་བསམ་པ་ཆུད་མི་ཟ་བའི་རྒྱུ་བསྔོ་བ་གསུང་གི་འདུག་བ། བདག་ལ་དམིགས་ནས་གང་དག་གིས། ཁྲོ་བའམ་དད་པས་ཁྲོ་བའམ། ད་འདི་ང་ཚོ་འདི་ཁྲོ་བའམ་དད་པའི་སེམས་བྱུང་ན་རེད་འདུག་བས། དད་པ་རེད་འདུག་ཁྱོད་ཚོ་ཚང་མ། ལ། ཁྲོ་བའམ་དང་བའི་སེམས་བྱུང་ན། ད་འདི་ཁོ་རང་འདི་རེད་ཤག་ག་རེ་ཟ། ཚིག་ཁོ་རང་འདི་ད་ང་ཚོ་ད་ལྟ་རྒྱ་གཞུང་གི་ཤིང་འབྱུང་གི་སྤྱོད་འཇུག་འགྲེལ་པ་ནང་ལ་ཁྲོ་བའམ་མ་དད་སེམས་བྱུང་ན་ཟེར་ལབ་དགོས་རེད་ཟེར་བ། ཁྲོ་བའམ་མ་དད་སེམས་བྱུང་ན། ལེགས་སྦྱར་སྐད་ཀྱི་ཀོ་རྡ་ཟེར་ཞིག་འདུག་ཀོ་རྡ། ཀོ་རྡ་ཟེར་དེ་བ་ཟུར་ག་རེ་ཡིན་གོ། བ་ཟུར་ཡོད་མེད་ཀྱི་ཁྱད་པར་ལས། དེ་ནས་བ་ཟུར་ཡོད་ན་ཁོ་ཁྲོ་བ་ལ་གོ་དགོས་རེད། ད་བ་ཟུར་མེད་པ་དེ་ཡིན་ན་ཨ་ནི་མ་དད་པ་དེ་ཚུར་རྡོག་རྡོག་བྱས་ཡོད་ན་མི་དགའ་བ་བྱེད་པ་དེ་རེད་ད། རེད་བ། སོ་སོར་མི་དགའ་བ་བྱེད་པ། མི་དགའ་བའི་བསམ་བློ། འདིར་གོ་དགོས་རེད་གསུང་གི་འདུག་བ། དེ་ཀུན་ལྡན་གྱི་སྤྱོད་འཇུག་འགྲེལ་པ་ནང་ལ་འདི་གསལ་པོ་འདུག་ཨ་ནི་འདི་རྒྱ་གཞུང་ཤེས་རབ་ལེའུ་ནང་ལ་འདུག་བ། ད་ཁུ་ནུ་བླ་མ་རིན་པོ་ཆེ་གིས་འདི་བྱས་ཙང་ལེགས་སྦྱར་མཁྱེན་གྱི་ཡོད་དུས་ཀོ་རྡ་ཟེར་ཡ་འདི་ཁོ་རང་གོ་སྟངས་གཉིས་ཡོད་རེད། ད་བ་ཟུར་ཡོད་མེད་ཀྱི་ཁྱད་པར་ལས། ཨ་ནི་འདི་ཡིན་དུས་ད་ཚིག་འདི་ང་ཚོ་ཁ་ཐུག་བྱས་པ་ཡིན་ན་ཁྲོ་བའམ་མ་དད་སེམས་བྱུང་ན། ཡང་ན་ཁྲོ་བའམ་མི་དགའི་སེམས་བྱུང་ན་དེ་ཉིད་རྟག་ཏུ་དེ་དག་གི། དོན་ཀུན་འགྲུབ་པའི་རྒྱུར་གྱུར་ཅིག་ལབ་དགོས་རེད་ཟེར་བ། ད་ད་ལྟ་དེ་བསྟན་འཛིན་རྡོ་རྗེ་སྤྱོད་འཇུག་འདི་ལེགས་སྦྱར་ནང་ལ་ཀློག་ཤེས་ཀྱི་འདུག་བ། དེ་ག་རེ་འདུག་ཅིག་ཅིག་བྲིའོ་བསམ་སོང་དེ་བྲི་རྒྱུ་མ་བྱུང་། ད་ཁོ་རང་མ་ཡོང་སྟངས་ལ་བལྟས་པ་ཡིན་ན་ཡང་ཁོ་རང་ཁྲོ་བའམ་མ་དད་སེམས་བྱུང་ན་སྟེ། མི་དགའ་བའི་སེམས་བྱུང་བ་ཡིན་ན་དེ་ཉིད་རྟག་ཏུ་དེ་དག་གི། དོན་ཀུན་འགྲུབ་པའི་རྒྱུར་གྱུར་ཅིག་རེད་བ། དེ་ཡོང་ཁུངས་སུ་རེད་མི་འདུག་སྐབས་དེ་དད་པ་དེ་འབྲེལ་བ་མེད་ངེས་སུ་རེད་འདུག་ད་སེམས་ཅན་དེ་གི་ཕར་ཕྱོགས་ཀྱི་ཁོ་བསམ་བློ་ཡག་པོ་བཏང་ཤེས་ཀྱི་མེད་པ་ཡིན་དུས། རེད་བ། བསམ་བློ་ཡག་པོ་ཅིག་འཁོར་མི་ཐུབ་པ་དང་། བཏང་ཡག་གི་ནུས་པ་མེད་པ་ཟེར་ན་ཡང་མི་འདུག་འཁོར་མི་ཤེས་མཁན་ཟེར་ན་ཡང་མི་འདུག་འཁོར་མི་ཐུབ་མཁན་ཡིན་དུས་ཙང་ད་དེ་ལས་ང་ཚོ་གི་ཁོ་སོ་སོ་དང་འཕྲད་ནས། སོ་སོ་དང་འཕྲད་ནས་སོ་སོ་ལ་དམིགས་ནས་ཨ་ནི་ཁོང་ཁྲོ་སྐྱེས་པ་རེད། སོ་སོ་ལ་དམིགས་ནས་མ་དགའ་བ་དེ་འདྲའི་བསམ་བློ་སྐྱེ་དུས་ཙམ་པ་ནི་སོ་སོ་གི་ཕར་ཕྱོགས་ལ་སྡིག་པ་བསགས་ཀྱི་རྐྱེན་འདྲ་བོ་ཅིག་རྐྱེན་འདྲ་བོ་ཅིག་བྱས་སོང་བ་རེད་བ། ད་དེ་ལས་སོ་སོ་ལ་འགན་ཅིག་འདུག་བ་མི་འདུག་སོ་སོ་ལ་འགན་ཅིག་འདུག་བ། དེ་ཡོད་དུས་ཙང་ད། དེ་ཉིད་རྟག་ཏུ་དེ་དག་གི། དོན་ཀུན་འགྲུབ་པའི་རྒྱུར་གྱུར་ཅིག་ཁོ་ལས་ད། དེ། རྩ་བའི་ཁོ་རང་རྒྱུད་ཀྱི་ཁྲོ་བ་དང་མི་དགའ་བའི་བསམ་བློ་དེ་ཚོ་གིས་འབྲས་བུ་རྣམ་སྨིན་སྡུག་བསྔལ་འབྱིན་གྱི་རེད། རེད་བ། རེད་དེ་ད་ཚུར་ཕྱོགས་ཀྱི་བྱང་ཆུབ་སེམས་དཔའི་རྒྱལ་སྲས་ཀྱི་སྤྱོད་པ་གི་ཉམས་ལེན་གནང་མཁན་གྱི་བྱང་ཆུབ་སེམས་དཔའི་ད་སེམས་པ་བཟང་པོ་བྱས་ནས་སྨོན་ལམ་བརྒྱབ་ནས་ཨ་ནི་དེ་ཉིད་རྟག་ཏུ་དེ་དག་གིས་ང་ལ་དམིགས་ནས་ཁྲོ་བ་དང་མི་དགའ་བ་བྱུང་བ་དེ་དག་ཉིད་དུས་རྟག་ཏུ་ཨ་ནི་དེ་འདྲའི་བྱེད་མཁན་གྱི་གང་ཟག་དེ་དག་གིས་སོ་སོ་གི་འདོད་དོན་ག་རེ་འདོད་ཀྱི་རེད། དུས་རྟག་ཏུ་བདེ་བ་འབའ་ཞིག་འདོད་ཀྱི་རེད། སྡུག་བསྔལ་འདོད་ཀྱི་མ་རེད། རེད་བ། ད་དེ་ཡོད་དུས་འདོད་དོན་འགྲུབ་པའི་ཨ་ནི་རྒྱུར་འགྱུར་བར་ཤོག་ཟེར་སྨོན་གྱི་འདུག་བ། དེ་སྨོན་ཡོང་དུས་ཙང་ནི་དེ་གི་བྱང་ཆུབ་སེམས་དཔའ་ལ་ཅིག་ང་ཚོ་ངན་སྨྲས་བྱེད་པ་དང་ཅིག་དེ་འདྲའི་ཁོ་དེ་གི་རྐྱེན་བྱས་ནས་སྡིག་པ་བསགས་པ་ཡིན་ན་ང་ཚོ་དེ་ལ་ཁེ་ཕན་ཅིག་ཡོད་གསུང་ཡ་ཞིག་འདུག་བ། ཁེ་ཕན་དེ་དེ་རེད་ད། གང་ལ་གནོད་པ་བྱས་ཀྱང་བདེ་འབྲེལ་བ། དེ་ཡི་འབྱུང་གནས་དེ་ལ་སྐྱབས་སུ་མཆི་བ། གང་ལ་སེམས་ཀྱིས་དམ་པ་རིན་ཆེན་གཏེར། སྐྱེས་པ་དེ་ཡི་སྐུ་ལ་ཕྱག་འཚལ་ཞིང་། གང་ལ་གནོད་པ་བྱས་ཀྱང་བདེ་འབྲེལ་བ། དེ་ཡི་འབྱུང་གནས་དེ་ལ་སྐྱབས་སུ་མཆི་ཟེར་ཡ་དེ་གནོད་པ་བྱས་ན་ཡང་བདེ་བ་འདྲེན་འགྲོ་ཡ་རྒྱུ་མཚན་དེ་ཡིན་ཟེར་བ་འདི་རེད་བ། སྨོན་ལམ་དེ་ཚོ་རྒྱབ་དགོས་ཀྱི་ཟེར་བ། དེ་ཉིད་རྟག་ཏུ་དེ་དག་གི། དོན་ཀུན་འགྲུབ་པའི་རྒྱུར་གྱུར་ཅིག་ད་མི་ཟད་པའི་རྒྱུར་བསྔོ་བ། གང་དག་བདག་ལ་ཁ་ཟེར་རམ། གཞན་དག་གནོད་པ་བྱེད་པའམ། དེ་བཞིན་འཕྱར་ཀ་གཏོང་ཡང་རུང་། ཐམས་ཅད་བྱང་ཆུབ་སྐལ་ལྡན་འགྱུར། རེད་བ། ད་ཨ་ནི་ད་ག་རེ་ང་ལ་ད་ཁ་བཏང་མཁན་དང་དངོས་སུ་པའི་རྡུང་རྡེག་བྱས་ནས་གནོད་པ་སྐྱེལ་མཁན་དང་། རེད་བ། ད་ཕྱག་ལས་རྒྱག་མཁན་དང་སུ་དང་སུ་ཡིན་ན་ཡང་སེམས་ཅན་དེ་དག་བླ་མེད་རྫོགས་བྱང་ཐོབ་པའི་སྐལ་བ་དང་ལྡན་པའི་འགྱུར་བར་ཤོག་སྐལ་བ་དང་ལྡན་པའི་ཨ་ནི་བྱང་ཆུབ་སེམས་དཔའི་རིགས་སུ་འགྱུར་བར་ཤོག་ཟེར་བ། ད་དེ་འདྲའི་རྒྱུ་བསྔོ་དགོས་འདུག་བ། ད་རང་གཞན་གྱི་རང་གཞན་ཐུན་མོང་དུ་འཁོར་བའི་ཉེ་འཁོར་མཐའ་དག་གི་རྒྱུར་སྨོན་པ་ཟེར་གྱི་འདུག་བདག་ནི་མགོན་མེད་རྣམས་ཀྱི་མགོན། ལམ་ཞུགས་རྣམས་ཀྱི་དེད་དཔོན་དང་། དགེ་འདོད་རྣམས་ཀྱི་གྲུ་དང་ནི། གཟིངས་དང་ཟམ་པ་ཉིད་དུ་འགྱུར། གླིང་འདོད་ཉིད་ལ་གླིང་དང་ནི། མ་སྨད་འདོད་ལ་མ་སྨད་དང་། གནས་མེད་འདོད་ལ་གནས་མེད་དང་། བདག་ནི་ལུས་ཅན་བྲན་འདོད་པ། ཀུན་གྱི་བྲན་དུ་འགྱུར་བར་ཤོག་ད་ལྟ་ཚིག་ཟིན་ནང་བཞག་བཞག་ན་ང་ཚོ་འདི་ལ་ཅིག་ག་རེ་ཟ། ཚིག་འབྲུ་དགོས་ཡ་མེད་མཁན་ཅིག་རེད་འདུག་བ། རེད་འདུག་བ། སྐྱབས་མེད་མགོན་མེད་དེ་ཚོ་ལ་ད་རོགས་པ་ངས་བྱེད་དགོས་ཟེར་ནས་ཁོ་ཚོ་གིས་ནི་དང་དུ་བླངས་ནས་ནི་མགོན་སྐྱབས་དཔུང་གཉེན་བྱེད་མཁན་དེ་འདྲས་འགྱུར་བར་ཤོག་ད་ལམ་ཁ་ལ་ཕར་འགྲོ་དགོས་མཁན་དེ་ཚོ་གི་ཁོ་ལམ་སྣ་ཁྲིད་མཁན། ཁོ་ཚོ་ལ་དཀའ་ངལ་མི་འཕྲད་པ་བདེ་བླག་ཏུ་སོ་སོའི་ནང་ལ་ཕར་ག་པར་སླེབས་དགོས་ཀྱི་ན་སླེབས་ས་དེ་ལ་ཏག་ཏག་འབྱོར་ཐུབ་ཡག་གི་ནི་དེད་དཔོན་འགྱུར་བར་ཤོག་ཆུ་དང་དེ་འདྲའི་རྒྱ་མཚོ་དང་རྒྱུག་ཆུ་ལ་སོགས་པ་བརྒལ་བ་འདོད་མཁན་དེ་ཚོ་གི་ད་གལ་ཆེན་པོ་ག་རེ་ཟེར་ན་ནི་གྲུ་དང་གཟིངས་དང་ཟམ་པ་དེ་ཚོ་རེད་བ། དེ་འདྲས་འགྱུར་བར་ཤོག་ད་གླིང་དོན་ཉིད་ལ་གླིང་དང་ནི། གླིང་ཕྲན་འདྲ་པོ་དེ་འདྲས་དོན་དུ་གཉེར་མཁན་དེ་ཚོ་ལ་ཁོ་དེ་འདྲས་འགྱུར་བར་ཤོག་ད་མར་མེ་འོད་དེ་འདྲས་ནག་ཁུང་ན་བསྡད་མཁན་ཁོ་ལ་ད་གསལ་ཤ་འོད་དེ་གལ་ཆེན་པོ་རེད་བ། ད་ཨ་ནི་མར་མེ་གི་ངོ་བོ་ལ་འགྱུར་བར་ཤོག་གདན་ཆ་དང་ཁང་པ་ལ་སོགས་པ་དེ་འདྲས་མེད་མཁན་དེ་ཚོ་ལ་ཁང་པ་དང་གདན་ཆ་དེ་འདྲས་ངོ་བོ་ལ་འགྱུར་བར་ཤོག་ད་ཚུར་རྡོག་རྡོག་ཆུ་ཚོད་ཙམ་པ་ནི་བདག་ནི་ལུས་ཅན་བྲན་འདོད་པ། ཀུན་གྱི་བྲན་དུ་འགྱུར་བར་ཤོག་འོ་ཡ། དེ་ནས་བྲན་དགོས་མཁན་རེད་བ། ཁོ་གཡོག་པོ་འདྲ་པོ་དེ་འདྲས་རེད་བ། དེ་བ་ལས་ཀ་འདྲ་མི་འདྲ་བསྐུལ་ས་གི་ད་བྲན་གཡོག་འདྲ་པོ་དེ་འདྲས་དགོས་མཁན་རིགས་ཡོད་ན་ད་དེ་ཚོ་གི་ཨ་ནི་བྲན་གཡོག་གི་ཨ་ནི་ཁོ་ཚོ་ལ་ཡ་ཞབས་ཏོག་སྒྲུབ་མཁན་གྱི་ད་བྲན་གཡོག་ལ་འགྱུར་བར་ཤོག་ཟེར་དེར་བསྔོ་གི་འདུག་བ། ཡིད་བཞིན་ནོར་དང་བུམ་པ་བཟང་། རིག་སྔགས་གྲུ་དང་སྨན་ཆེན་དང་། དཔག་བསམ་ཤིང་དང་ག་རེ་ཟ། དཔག་བསམ་གྱི་ནི་ཤིང་དག་དང་། ལུས་ཅན་རྣམས་ཀྱི་འདོད་འཇོར་གྱུར། ད་དེ་ཚོ་ང་ཚོ་ཟས་གོས་གནས་མལ་ལ་སོགས་པ་ཨ་ནི་ཇི་ལྟར་འདོད་འདོད་དུ་གང་ཞིག་ལ་གསོལ་བ་བཏབ་ན་ཡིད་བཞིན་དུ་འབྱུང་བའི་ནོར་བུ་ཅིག་ཡོད་ཟེར་གོ། དེ་ལ་ཡིད་བཞིན་གྱི་ནོར་བུ་འགྱུར་བར་ཤོག་ད་གཏེར་ཆེན་སྦས་པའི་བུམ་པ་བཟང་པོ་འགྱུར་བར་ཤོག་བུམ་པ་དེ་ནང་ལོགས་ལ་ང་ཚོ་གསེར་དང་དངུལ་དང་རིན་པོ་ཆེ་ག་ཚད་མར་བཏོན་པ་ཡིན་ན་ཡང་ཁོ་རྫོགས་ཡ་མེད་མཁན་ཡོད་ཟེར་གོ་རེད་བ། ང་ཚོ་དེ་གཏེར་ཆེན་སྦས་པའི་བུམ་པ་ཟེར། ད་ང་ཚོ་མཎྜལ་གྱི་ཕུལ་དུས་མཎྜལ་ནང་ལ་དེ་ཚོ་འབུལ་གྱི་ཡོད་བ། དེ་ཚོ་རེད་ཤག་དེ་ནས་ཞི་རྒྱས་དབང་དྲག་གི་ལས་གྲུབ་པའི་ནི་གསང་སྔགས་ཀྱི་སྟོབས་ཀྱིས་ང་ཚོ་ཅིག་གནས་སྐབས་དུ་ཚེ་རིང་པོ་བསྡད་ཡ་དང་ནོར་ལ་དབང་བ་ལ་སོགས་པ་དེ་འདྲས་འགྲུབ་ཡ་འདུག་ཨ་ནི་རིག་སྔགས་གྲུབ་པ་དང་། དེ་ནས་གནས་སྐབས་ལ་ཡ་ད་ཅིག་མི་འཆི་བར་བྱེད་པའི་སྨན་ཆེན་པོ། འཆི་མེད་ཚེ་ཡི་བདུད་རྩི་གྲུབ་པ་དང་དེ་ནས་བཤད་ཀྱི་རེད་བ། ད་ཤིང་སྡོང་གང་ཞིག་ལ་ང་ཚོ་ག་ཡིན་ན། དགོས་འདོད་ཐམས་ཅད་འབྱུང་ཡག་གི་ཁོ་ནུས་པ་ཡོད་མཁན་གྱི་ཤིང་སྡོང་དེ་ལ་དཔག་བསམ་གྱི་ཤིང་ཟེར་གྱི་འདུག་བ། དེ་ལས་ནི་དཔག་བསམ་གྱི་ཤིང་དུ་འགྱུར་བར་ཤོག་ད་ལུས་ཅན་རྣམས་ཀྱི་འདོད་འཇོར་གྱུར། འདོད་འཇོའི་བ་ཟེར་རྒྱུ་བ། འོ་མ་ག་ཚད་འདོད་པ་གང་ཡོད་འོ་མ་བཞོ་བ་ཡིན་ན་ཡང་འོ་མ་རྫོགས་རྒྱུ་མེད་མཁན་བཞོ་རྒྱུ་ཡོད་མཁན་བ་འཇོ་འཇོ་ཟེར་དགོས་རེད་དེ། འདོད་འཇོའི་བར་འགྱུར་བར་ཤོག་མཎྜལ་ནང་ཕུལ་ཡ་དེ་རེད་ཤག་ད་ཨ་ནི་དུས་དང་བྱེད་ལས་རྒྱ་ཆེན་པོའི་སྒོ་ནས་ད་སྨོན་ལམ་ཁྱབ་ཆེན་པོ་བྱས་ནས་རྒྱག་དེ་རེད་དོ། ས་སོགས་འབྱུང་བ་ཆེན་པོ་དང་། ནམ་མཁའ་བཞིན་དུ་རྟག་པ་ཡང་། སེམས་ཅན་དཔག་ཏུ་མེད་པ་ཡི། རྣམ་མང་ཉེར་འཚོ་ཞི་བར་ཤོག་རྣམ་མང་ཉེར་འཚོ་གཞན་ཡང་ཤོག་ད་དེ་ས་ཡི་འབྱུང་བ་དེ་གའི་སྲོག་ཆགས་ཐམས་ཅད་ཀྱི་ད་ང་ཚོ་འཚོ་གནས་བྱེད་ས་ཀྱི་གཞི་རེད་བ། ཟ་ཡ་ཚང་མ་ས་གཞི་སྒང་ནས་ཡར་སྐྱེ་དགོས་ཀྱི་རེད། གྱོན་ཡ་ཚང་མ་ས་གཞི་ལ་ཡོང་དགོས་ཀྱི་རེད། རེད་བ། དེ་རེད། རེད། ད་བཟའ་བཏུང་ནས་ཟས་གོས་གནས་མལ་ཡོངས་རྫོགས་དེ་འབྱུང་བ་ས་གི་དྲིན་ལ་བརྟེན་ནས་ཡར་ཡོང་དགོས་ཀྱི་འདུག་བ། ད་དེ་ནང་བཞིན་ཨ་ནི་སེམས་ཅན་ཐམས་ཅད་ཀྱི་ཨ་ནི་ཁོ་ལོངས་སྤྱོད་ཡ་གི་ཅིག་ང་ཚོ་ས་གཞི་ལོངས་སྤྱོད་པ་ནང་བཞིན་ང་ཡང་ཨ་ནི་སེམས་ཅན་ཐམས་ཅད་ཀྱི་ས་གཞི་ནང་བཞིན་ཨ་ནི་སེམས་ཅན་ཐམས་ཅད་ལ་ཕན་པའི་ཡོ་བྱད་འདྲ་པོ་དེ་འདྲ་འགྱུར་བར་ཤོག་ཟེར་བ། ད་དེ་ནང་བཞིན་ཨ་ནི་སོ་ཁོག་ནང་ལ་ད་མེ་དང་རླུང་དང་གང་ཡིན་ན་ཆུ་དང་དེ་ག་དེ་ཡོད་རེད་བ། ཆུ་ལ་བརྟེན་མི་དགོས་མཁན་སྲོག་ཆགས་ཅིག་འཛམ་གླིང་ནང་མེད་པ་རེད་ད་དེ། འབུ་གྲོག་མ་ཚུན་ཆད་ཆུ་འཐུང་དགོས་ཀྱི་འདུག་བ། ཆུ་ལ་བརྟེན་དགོས་ཀྱི་འདུག་བ། ད་སེམས་ཅན་དཔག་ཏུ་མེད་པ་ཡི་རྣམ་པ་མང་པོ་ཅིག་ག་རེ་ཟེར་དགོས་རེད། འདི་ནི་ཅིག་སྲོག་འཚོ་བའི་ཁོ་རྨང་གཞི་འདྲ་པོ་ཅིག་འགྱུར་བར་ཤོག་དེར་སྨོན་ལམ་རྒྱག་གི་འདུག་བ། ད་འབྱུང་བ་བཞི་དེ་ཚོ་འབྱུང་བ་དང་ནམ་མཁའ་བྱས་ནས་ད་ལྟ་ང་ཚོ་ཁམས་ལྔ་དེ། ཁམས་ལྔ་དེ་ང་ཚོ་ད་སེམས་ཅན་གྱི་གཞི་རྟེན་འདྲ་པོ་ཅིག་རེད་བ། ད་ཁོ་ང་ཚོ་འཚོ་གནས་བྱེད་ས་གི་རྨང་གཞི་འདྲ་པོ་དེ་ཚོ་ལྔ་རེད་བ། དེ་བཞིན་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཁམས་ལ་རྣམ་ཀུན་ཏུ། ཐམས་ཅད་མྱ་ངན་འདས་བར་དུ། བདག་ཉིད་ཉེར་འཚོར་འགྱུར་ཡང་ཤོག་འོ་ད་འདི་འདྲ་རེད་ཤག་ ད་ནམ་མཁའ་གང་ཁྱབ་ལ་ང་ཚོ་འགྲོ་བ་སེམས་ཅན་གྱིས་ཁྱབ་པ་ཡིན་གསུང་གི་འདུག་བ། ང་ཚོ་དེ་མདོ་ནང་ལ་རེད་བ། ད་དེ་ཡིན་དུས་ནམ་མཁའི་མཐས་གཏུགས་པའི་ནམ་མཁའ་གང་ཁྱབ་ལ་ཨ་ནི་འགྲོ་བ་སེམས་ཅན་གྱིས་ཁྱབ་བསྡད་པའི་ཡིན་དུས་ཙམ་པ་ད་གང་ཡིན་ན་དེ་སེམས་ཅན་གྱི་ཁམས་ལ་ཡང་ད་མཐའ་དང་མུ་དང་ང་ཚོ་བགྲང་དུ་མེད་མཁན་ཞིག་ཆགས་བསྡད་ཡོད་རེད་བ། ད་དེ་ཡིན་དུས་ད་དུས་རྣམ་པ་ཀུན་ཏུ་ཨ་ནི་ནམ་མཁའ་དང་མཉམ་པའི་སེམས་ཅན་དེ་དག་ཐམས་ཅད་མི་གནས་པའི་མྱང་འདས་ཀྱི་ས་ལ་མ་ཐོབ་ཀྱི་བར་དུ་དུས་རྟག་ཏུ་རང་ཉིད་ཨ་ནི་ཕན་པ་དང་བདེ་བ་འབའ་ཞིག་སྒོ་ནས་ཉེ་བར་འཚོ་བའི་རྒྱུར་འགྱུར་བར་ཤོག། ད་བསྔོ་བའི་ཡན་ལག་དེ་འདི་ན་ཚུར་སྡོམ་རྒྱག་སོང་ང་། འོ་འདི་རེད་ཤག། ད་དེ་ནས་ང་ཚོ་འདི་ན་མ་ད་ག་རེ་རེད་ཟེར་ན། དངོས་གཞི་བྱང་ཆུབ་ཏུ་སེམས་ཡོངས་སུ་བཟུང་བའི་སྐོར་དུ་སླེབས་དགོས་རེད་ད། འདི་སླེབས་དགོས་རེད། ད་དེ་བཞག་བྱས་ན་འགྲིག་འདུག་བས།